ཡ་ད་ཚང་མ་བྱས། ཨོ་ཡ། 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 ད་ཐོག་མར་དེ་རིང་ངས་འདི་ནས་རྨ་ལྷོ་སོག་རྫོང་སློབ་གསོ་ཅུས་ར་བྱམས་བརྩེ་མཐུན་ཚོགས་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་རྫོང་ཡོངས་ཀྱི་དགེ་རྒན་སྦྱོང་བརྡར་ཚོགས་འདུ་བདེ་བླག་ངང་ནས་ཚོགས་ཐུབ་པར་རྟེན་འབྲེལ་ཞུས་ནས། ད་ཐེངས་འདི་ཚོགས་པ་ལ་རང་རྫོང་གི་རྫོང་ཨུ་ར་སྲིད་གཞུང་འདིའི་ཆེད་དུ་རེད་དང་ད་ཐུགས་ཁུར་དང་རྒྱབ་སྐྱོར་བླ་མེད་གནང་ནས་དེ་ཐང་ན་འདི་བཀའ་དྲིན་ཆེ་ཞུས་ནས། ད་ཐེངས་ཀྱི་འདིའི་ཆེད་དུ་རེད་དང་ན་རྫོང་སློབ་གསོ་ཅུས་ཀྱི་ཆེད་དུ་རེད་དང་ན་འགོ་ཁྲིད་གནང་གི། ད་ངེད་བྱམས་བརྩེ་མཐུན་ཚོགས་པ་འདི་མཐུན་རྐྱེན་སྦྱར་ནས་ད་ཐེངས་འདི་ཚོགས་འདི་དེ་ཐང་ན་བྱམས་བརྩེ་མཐུན་ཚོགས་ཡིན་གྱི་ན་མང་ཚོགས་རང་བཞིན་གྱི་ཚོགས་པ་ཟིག་རེད། འདིའི་ཚོགས་གཙོ་ད་ཨ་ལོ་གསེར་ཁྲི་རིན་པོ་ཆེ་ཁོང་རང་རེད། དེ་ཐང་ན་འདིའི་ཁ་ཕྱོགས་གཙོ་བོ་ད་གཙོ་བོ་རང་རྫོང་གི་སློབ་གསོ་དང་ད་སྤྱིར་གྱི་སློབ་གསོ་ལ་ཟེར་རེ་ཐང་ན་རོགས་སྐྱོར་དང་ཞབས་འདེགས་རེ་བྱེད་ཐུབ་པ་བསམ་གྱི་ཡོད། དམིགས་ཡུལ་དེ་རེད། གཙོ་བོ་ཁ་ཕྱོགས་དེ་རེད། དེ་ཐང་ན་ད་ལོ་ཟེར་རེ་ཐང་ན་ད་སྔ་ཡན་ཆད་ལ་ཅང་ཅི་ཟེར་རེ་ཐང་ན་རྫོང་མི་རིགས་སློབ་འབྲིང་གི་ནང་ནས་སློབ་གཙོ་བྱ་དགའ་རེ་དེ་མོ་རེ་བྱིན། ད་གི་སློབ་ཆེན་སློབ་མ། དབུལ་ཕོངས་ཀྱི་སློབ་མ་འདི་རྒྱབ་སྐྱོར་བྱེད་ཡ་ནང་ད་དུང་གི་སློབ་གསོ་གི་ཕྱོགས་ཀྱི་དེ་གི་རེད་ག་ཡིན། དེ་ཐང་ན་ད་ཐེངས་ཡིན་གྱི་ན་ད་རང་རྫོང་གི་སློབ་གསོ་གི་སྤྱིའི་ཁ་ཕྱོགས་ལ་དམིགས་ཏེ་ད་དགེ་རྒན་ཟབ་སྦྱོང་འདི་འདྲ་འདི་མོ་ཟིག་ཚུགས་འདི། འདི་ཚུགས་རྒྱུའི་དམིགས་ཡུལ་གཙོ་བོ་ཆི་ཟིག་རེད་དང་ན། མི་རིགས་ཟིག་ཡར་རྒྱས་ཡ་འགྱོ་དགོས་ན་ད་གི་སློབ་གསོ་བ་རེད་ད་ཡོད། སློབ་གསོ་ཡར་རྒྱས་འགྱོ་དགོས་ན་ད་དགེ་རྒན་བཟང་བ་ཟིག་རག་ལས་ཡོད། དེ་ཐང་ན་དགེ་རྒན་གསོ་སྐྱོང་ཡེད་རྒྱུ་འདི་ཆི་ཟིག་རེད་ཐང་ན་སློབ་གསོ་གི་མ་རྩ་རེད་འདུག་དེ་གི་ད་ཆི་ཟིག་རེད་ཐང་ན་ད་ད་ཐེངས་གི་འདི་ཉི་མ་གཉིས་ཀྱི་རིང་རྐང་བ་ག་ཡིན། དེ་ཐང་ན་ད་དགུན་ཁ་རེད། དེ་མོ་དེ་གི་ཆི་ཟིག་རེད་ཐང་ན་ཡང་དུས་ཚོད་རིང་སོང་ན་སློབ་གསོ་བ་ཆེན་མོ་ད་གི་འབའ་དར་ཚུལ་ཁྲིམས་ཚང་གདན་དྲངས། དེ་ཁོང་རང་ངོ་སྤྲོད་རགས་ཙམ་བྱས་ན་ཁོང་རང་གི་ཕ་ཡུལ་ཡིན་ན་སྐྱེ་བོ་ཀན་སུའུ་ཞིང་ཆེན་གྱི་ཀན་ལྷོ་ཁུལ་མཛོད་དགེ་གི་ད་ཁོང་རང་ཕ་ཡུལ་དེ་རེད། ཁོང་རང་གི་སློབ་གསོ་གནང་ས་དེ་ད་ཕལ་ཆེར་ཟིག་ཤེས་ཀྱི་རེད། ད་བླ་རུང་བཀྲ་ཤིས་འཁྱིལ་བ་ནས་གཞུང་བཀའ་པོད་ལྔ་ལ་སྦྱོང་བ་མཐར་ཕྱིན་ནས། དེ་ནས་ཆི་ཟིག་རེད་ཟེར་ན་ཀན་སུའུ་ནང་བསྟན་སློབ་གྲྭ་ཆེན་མོ་གི་ནང་ནས་མཐར་ཕྱིན་ནས། ཀྲུང་གོ་བོད་བརྒྱུད་ནང་བསྟན་སློབ་གྲྭ་ཆེན་མོ་གི་ནང་ནས་མཐར་ཕྱིན་ནས། དེ་ནས་ལོ་ངོ་14་གི་རིང་རྐང་བ་ད་རྭ་རྒྱ་ཤེས་རིག་ནོར་བུའི་གླིང་ནས་ད་གི་སློབ་གསོ་གི་འགན་བཞེས། དེ་གི་ད་ཆི་ཟིག་རེད་ཟེར་ན་ཁོང་རང་གི་ཆི་ཟིག་རེད་ཟེར་ན་སློབ་གསོ་གི་ཁ་ཕྱོགས་ར། སློབ་གྲྭ་དེའི་སློབ་གསོ་གི་ཁ་ཕྱོགས་ར། ད་གི་ཁོང་རང་གི་སློབ་གསོ་གི་ཁ་ཕྱོགས་འདི་ཡིན་ན་ད་ཁོང་རང་གི་འཆད་ཁྲིད་ག་དེ་མོ་དེ་ད་གི་སློབ་གྲྭ་ཆེན་མོ་ཡིན་ན་ཆོག་སློབ་གྲྭ་ཆུང་ཆུང་གང་ཡིན་ན་སོང་ཞིག་ཁོང་རང་གི་འཆད་ཁྲིད་བྱས། དཔེར་ན་ད་ལོ་ཡང་ཆི་ཟིག་རེད་ཟེར་ན་ཕྱི་ཟླ་ལྔ་པའི་ནང་ང་ཁོང་རང་གི་པེ་ཅིན་གི་པེ་ཏ། པེ་ཅིན་སློབ་གྲྭ་ཆེན་མོ་དེའི་ནང་ཡིན་དུ་ལས་ཅི་རེད། ད་ཆི་ཟིག་རེད་ཟེར་ན་སློབ་གསོ་གི་ཁ་ཕྱོགས་དེ་སློབ་གསོ་ནང་ད་རྒྱལ་སྤྱིའི་རྒྱལ་ནང་གང་ཡིན་ན་ཁོང་རང་གི་སློབ་གྲྭ་ར་ཁོང་རང་གི་སློབ་གསོ་གི་ཁ་ཕྱོགས་གདེང་འཇོག་ཚད་མེད་གི་དེ་མོ་གི་དེང་རབས་གི་ད་སློབ་གསོ་ཆེན་མོ་རེད། དེ་དང་ན་ཁོང་རང་གི་ཆི་ཟིག་རེད་ཟེར་ན་གནའ་དེང་ཟུང་འབྲེལ་གི་སྒོ་ནས་སློབ་གསོ་གནང་ནས། དེའི་ནང་ནས་ཆི་ཟིག་རེད་ཟེར་ན་ད་སློབ་གསོ་གི་ཁ་ཕྱོགས་ཡང་དག་པ་ཉིད་ནས་དེ་མོ་འཛིན་ཁུལ་རེད། ད་ཁོང་རང་འདི་ལ་དེ་མོ་སློབ་གསོ་བ་ཆེན་མོ་རེད། དེ་དང་ན་ད་ཁོང་རང་གི་ང་ཚོ་ཁོང་རང་གདན་དྲངས་དུས་ཁོང་རང་ལྕགས་ཀྱི་ཁོམ་པ་ཡང་མེད་གི། ད་ཡར་མར་ན་ད་འདྲ་འདྲ་ཡོད་གི། དེ་ནི་སློབ་གྲྭ་གི་ར་ཁ་སང་དེ་བ་གཅིག་ལོ་ཡིན་ཅིག་ཁོམ་པ་མེད་གི་ར། ཡིན་ན་ཡང་ཆི་ཟིག་རེད་ཟེར་ན་ཁོང་རང་གི་དེ་ཐུགས་ཁུར་ཆེ་བཞེས་གནང་ངས། ད་འདིའི་ས་ཐག་རིང་བོ་ནས་དེ་རིང་འདིའི་ཅིག་ཡོད་རེད། དེ་དང་ན་ད་ངའི་ཚོགས་པ་ཡ་རེ་བ་ཞིག་ཞུ་ནི་ཆི་ཟིག་རེད་ཟེར་ན་འདིར་བཞུགས་ཀྱི་དགེ་རྒན་རྣམ་པ་ར། དེ་མ་ཡིན་པའི་བསམ་པའི་རྣམ་པ་གི་ཆི་ཟིག་རེད་ཟེར་ན་ད་འདི་ད་ད་སོ་མ་ད་གི་ཅུས་ཀྲང་གི་གསུང་གོ་ནི་ལྟར་ར། ད་དོན་མི་འཐེན་རྒྱུ། ད་ཁ་པར་ཡ་དེ་མོ་འདི་གི་ཁ་གཏད་རྒྱུ། ཡར་མར་མི་འཇོག་རྒྱུ། འོ་དེའི་ག་ལས་ཅི་རེད་ད་ཡང་དག་པ་ཟིག་གསན་ནས། རང་རང་གི་ཆི་ཟེར་རང་རྫོང་གི་སློབ་གསོ་འདི་ཆི་ཟེར་བཏང་ན་ཡང་དག་པའི་ལམ་མ་གི་ཞིག་གི་འདུག་ཅི་ཐུབ་རྒྱུ་གི་ཆི་ཟེར་བཏང་ན་གཞི་རྟེན་ཟིག་གི་འཇོག་རྒྱུ། ད་ངས་ཁྱེད་རེ་བ་ཞུས་ནས། ཡང་ད་དེ་རིང་ཅོ་འདི་ནས་རྨ་ལྷོ་སོག་རྫོང་གི་ད་རྫོང་མི་དམངས་སྲིད་གཞུང་ར་བྱམས་བརྩེའི་མཐུན་ཚོགས་ཀྱི་མཉམ་འབྲེལ་ཡིན་ནས། ད་དེ་རིང་ཨ་ཅོ་འདི་ནས་དགེ་རྒན་གྱི་སྦྱོང་བརྡར་འཛིན་གྲྭ་འདི་མོ་ཟིག་ཚུགས། འདིའི་སྟེང་ནས་ཨ་ཅོ་ཐུན་མོང་གི་དམིགས་ཡུལ། རང་གི་ས་གནས་འདི་ཡར་རྒྱས་འགྱོ་རྒྱུ་གི་ཐབས་ཤེས། སློབ་གསོ་ཟེར་གོ་ནོ་འདིའི་སྟེང་ང་ཨ་ཅོ་ཐུན་མོང་གི་སྐད་ཆ་བཤད་རྒྱུའི་གོ་སྐབས་ཟིག་བྱུང་ནོ་འདི་ང་སྙིང་ཐག་པ་ནས་དགའ་ནི་ཡིན། དེ་གི་འདིར་བཀའ་ལ་འདི་མོ་སྒྲུབ་ནི་ཟིག་བཀའ་དྲིན་ཆེ་ཞུ་ཡིན། ད་གི་ད་དེ་རིང་ད་འདི་ནས་ཨ་ཅོ་བཤད་ས་བོ་མང་ཤོས་དགེ་རྒན་རེད་ཟེར་གོ་གི། ད་ཧ་ཅང་གལ་ཆེ་ནི་ཟེར། ང་རང་གི་ཆ་ནས་ཡིན་ན་ད་སོ་མ་ཡར་ནང་ནས་དེའི་སློབ་གསོ་ཅུས་གི་ཅུས་ཀྲང་ར། ད་ཁོའི་ཤེས་རབ་ར་འདིར་འཇུག་པ་ཚང་མ་གི་ངི་རྒྱུ་མཚན་ངོ་སྤྲོད་ར་ད་ང་དེ་མོ་དེ་ཚིག་ཟིག་ཡིན་ནོ་དེ་རེད། ད་ཡ་མཚན་གི་བསྟོད་པ་ཡེད་རྒྱུ་མང་སོང་ནི་རེད། ང་ངོ་མ་གི་བཤད་ནས་སོང་ན་ཁེ་རེ་ཅང་ཡོན་ཏན་པ་དེ་མོ་གི་ཚང་མ་བཀོད་འདོམས་ཡེད་ཐུབ་ནས་འདི་ཤེས་གན་ཤེས་ཟེར་ནས་བཀོད་པ་འཇོག་ནས་དེ་མོ་ཟིག་མ་རེད། དེ་མོ་ཟིག་མ་རེད་དྲ། ང་ད་སྤྱིར་བཏང་གི་སློབ་གསོའི་ཕྱོགས་འདི་དགའ་ནི། དེ་མོ་གི་སློབ་གསོའི་ཕྱོགས་འདི་ལྷག་བསམ་ཡོད་ཟེར་ནི་ད་དེ་མོ་ཟིག་ཡིན། ང་རང་གི་ནམ་ཡིན་ན་ར་ད་རང་གི་ཅིག་སེམས་ཟིག་ན་ངོ་གནོང་མི་དགོས་ས་ཟིག་ཡོད་ནོ། སློབ་གསོའི་ལས་དོན་འདི་སྒྲུབ་རྒྱུ་དགའ་ནི་དེ་མོ་ཟིག་ཡིན་ནོ་ད་ཁོ་ཐག་ཡིན། དེ་མ་གཏོགས་ད་གནའ་གི་རིག་གནས་ཡིན་ན་དེང་རབས་ཀྱི་རིག་གནས་ཡིན་ན་གང་གི་ཕྱོགས་ནས་ཡིན་ན་ར་ད་ཁེ་རེ་ཅང་ཤེས་ནི་དེ་མོ་གི་ཡོན་ཏན་པ་ཆེན་པོ་དེ་མོ་མ་རེད། ང་དགོན་པ་བླ་བྲང་དགོན་པ་རེད། བླ་བྲང་དགོན་པ་ནས་ད་འཛིན་གྲྭ་ཚོ་ཡར་ཀརྨ་བོད་ལས་ལོ་མང་ང་ཟིག་རེད་ར་ད། ད་གཞུང་བཀའ་པོད་ལྔ་བག་ཆགས་ཙམ་ཟིག་འཇོག་རྒྱུའི་གོ་སྐབས་བྱུང་ནི་རེད་མ་གཏོགས། གང་ཡིན་ན་ར་ད་ཡོན་ཏན་གཏིང་ཟབ་མོ་ཅང་ཡོད་ནི་མ་རེད། གང་དང་གང་གི་ཕྱོགས་ནས་ཡིན་ན་ར་ད་ཡོན་ཏན་ཆེན་པོ་ཡོད་ནི་མ་རེད། དེའི་སྟབས་ཀྱིས་དེ་རིང་ཨ་ཅོ་འདི་ནས་ཅབ་ཅིག་ག་ཚང་མ་གི་འདི་ནས་ཚོགས་པའི་ད་རེས་ཅིག་འདི་ཡིན་ནས་ཅིག་ཅབ་ཅིག་ག་གཏམ་གླེང་ཟིག་གི་གོ་སྐབས་བྱུང་ནོ་འདི་ང་རང་གི་སྙིང་ཐག་པ་ནས་དགའ་གི་ར་ད། ཡིན་ན་ར་ད། འོ་ད་ངས་བཤད་ནོ་ཡོངས་རྫོགས་གོ་འགྲིག་ནི། 100%བོ་འགྲིག་ནི་དེ་མོ་ཡིན་ནི་མ་རེད། ང་རང་གི་སློབ་གསོ་འདི་སློབ་གསོ་འདིའི་ཕྱོགས་འདི་དགའ་ནོའི་སྟབས་ཀྱིས་རང་གི་ཚིག་ཡི་གེ་ཟིག་དེ་ཤེས་པའི་དུས་སྐབས་དེ་ནས་བཟུང་སྟེ་སློབ་གསོ་གི་ཕྱོགས་འདི་བསམ་བློ་ན་རུ་བཏང་ནི་ཡིན། ད་གི་རང་གི་དགོན་པའི་ནང་ན་ཡོད་དུས་ཡིན་ན། འོ་ད་སློབ་གསོ་གི་བྱ་བ་སློབ་གྲྭ་ནང་ན་ཡོད་དུས་ཡིན་ན། སློབ་གསོ་གི་ལས་དོན་འདི་ལ་དངོས་སུ་ཞུགས་ཡི་ད་ནི་དགེ་རྒན་གི་ད་ཚིག་ག་ཟིག་ན་འདྲ་ཟིག་ནི་སློབ་མ་མང་བོ་སྐྱོང་ནི་གི་དུས་སྐབས་ཡིན་ན། ནམ་ཡིན་ན་ད་སློབ་གསོ་གི་ཕྱོགས་འདི་ཞིག་གི་དགའ་ནི། སློབ་གསོ་གི་ཕྱོགས་འདི་དོ་སྣང་ཡེད་ནི་དེ་མོ་ཟིག་ཡིན། དེ་མོ་ཟིག་ཡིན་ནི་རེད་དྲ། མྱི་རང་རང་གི་སློབ་གསོ་ཟེར་གོ་ནོ་དེའི་ལྟ་ཚུལ། སློབ་གསོ་ཟེར་གོ་ནོ་དེ་ཆི་མོ་ཟིག་ཡིན་ན། སློབ་གསོ་ཟེར་གོ་ནོ་དེའི་ལྟ་ཚུལ་དེ་ད་ར་ཟིག་འདྲ་ནི་མ་རེད། དེའི་སྟབས་ཀྱིས་ངས་བཤད་ནོ་འདི་100%བོ་འགྲིག་ནི་ངེས་པར་འདྲ་ཡོད་ནི་མ་རེད། ད་གི་ད་ངས་འདི་ནས་བཤད་ན་ཚང་མ་གི་ད་རང་རང་གི་ཐ་སོ་གི་ཅིག་ཉན་ནས་དེ་མོ་དེ་ཡིན་ན། དེའི་ནང་ན་ལེན་རྒྱུ་འདྲ་ཡོད་ན་ཅིག་བླངས་ཡི་ད་ནི་རང་གི་སློབ་མ་སྐྱོང་ཐུབ། སློབ་གསོ་འདི་ཡར་རྒྱས་འགྱོ་རྒྱུ་ལ་ཕན་ཐོགས་རེ་ཡོད་ན་ཅིག་ལེན་རྒྱུ་དེ་རེད། འོ་ད་གལ་ཏེ་ངས་བཤད་ནོ་དེ་ཡིད་ལ་མི་འབབ་ནི། བློ་མི་འབབ་ནི། འོ་དེ་མོ་དེ་ཡིན་ན་དེ་དོར་བཏང་ན་ཆོག་ནི་རེད། དེའི་མི་ཚད། འོ་ད་དེའི་འབའ་འཛེར་ཚུལ་ཁྲིམས་ཟེར་གོ་ནོ་དེ་ལ་རྒན་དུ་ཡོང་ཡི་ད་ནི་སློབ་གསོ་གི་ཕྱོགས་ནས་མང་ང་བཤད་བཏང་ད། དུས་ཚོད་དྲ་མང་ང་འགོར་བཏང་ད་ར་དྲ། འོ་ད་ཅང་ལེན་རྒྱུ་ཟིག་མ་ཡོད་ད་ཟེར། ད་ང་ལ་གི་སྡུག་ན་ཞུས་ན་ད་རང་གི་རང་དབང་རེད། དེ་ཁེ་རེ་ཅང་ང་མི་དགའ་རྒྱུ་འདྲ་མེད། ད་ཁ་རྩང་དེ་རིང་མྱི་རྣམ་པ་སྣ་ཚོགས་རེད། དེའི་སྟབས་ཀྱིས་སྡུག་གོ་ནི་ར་དྲ་ཞུ་གོ་ནི་དེ་མོ་དེ་ར་དྲ་ཡོད་གི་ཟེར་གི། ཡོད་གི་ཟེར་གི་ར་དྲ། ང་ལ་ལ་གི་དེ་མོ་ཟེར། ཁྱོད་ལ་ཀ་སྡུག་གོ་གི། ཁྱོད་སྤོ་ལངས་གི་ཨེ་ཡོད་ཟེར། སྤོ་ལངས་གི་མེད་ཟེར། སྤོ་ལངས་དེ་མྱི་རང་རང་གི་བསམ་ཕྱོགས་རེད། སེམས་ཅན་མོས་པ་སྣ་ཚོགས་པ་རྒྱལ་བས་བསྐྱངས་ན་མི་འགལ་ན། བདག་འདྲ་ངན་པས་སྨོས་ཅི་དགོས་ཟེར་གོ་ནོ་དེ་རེད། དེ་རང་རང་གི་བསམ་བློ་རེད། དེ་ངས་བཤད་ནོ་100%བོ་འགྲིག་གོ་གི། ངས་བཤད་གོ་ནོ་ཅིག་མི་འགྲིག་གི་ཟེར་བཏང་ད་སོ་ང་སྤོ་ལངས་རྒྱུ་དེ་མོ་མེད། རང་གི་སྡུག་ག་བསམ་ན་ཆི་ཟིག་བསམ་ན་དེ་རང་ལག་རེད། ང་རང་གི་དེ་རིང་བཤད་གོ་ནོ་ཚང་མ་ང་རང་གི་ཉམས་མྱོང་གི་སྟེང་ནས་བཤད་ན། ང་རང་གི་སེམས་གཏིང་ནས་ངོ་མ་གི་སློབ་གསོ་འདི། འོ་ད་རྒྱལ་ཁབ་ཀྱི་སློབ་གསོ་ཡིན་ན། མི་རིགས་ཀྱི་སློབ་གསོ་ཡིན་ན། མིའི་རིགས་ཡོངས་རྫོགས་ཀྱི་སློབ་གསོ་ཡིན་ན། དེ་ཅིག་ཕན་ཐོགས་གི། འདི་ད་རང་གི་ཅིག་ཧྲ་གི་བསམ་ཡི་ད་ནི་ཧྲ་ནུ་ཕྱོགས་དེ་ནས་རང་གི་བསམ་ཚུལ་ངོ་མ་བོ་ཅིག་བཤད་གོ་ནོ་དེ་མ་གཏོགས། འདི་སྐད་ཆ་རྣམ་པ་སྣ་ཚོགས་ཟིག་སྒྲིག་ཡི་ད་རེད། འོ་སྐད་ཆ་མང་བོ་ཟིག་བསྒྲིགས་ཡིན། ནང་ནས་གང་སྙན་གང་བཟང་བོ་དེ་བསྒྲིགས་ཡིན། ད་ནི་ཆབས་ཅིག་ག་བསྒྲིགས་ཡིན། ད་ནི་དེ་ཡིག་བཤད་གི་མེད། དེ་ཡིག་བཤད་རྒྱུ་མི་དགའ་ར། ད་གི་ང་དེ་རིང་བཤད་རྒྱུའི་ནང་ན་ད་ཁ་རྩང་དེ་རིང་མང་ཤོས་ཟིག་སློབ་གསོ་གི་ཕྱོགས་ཡིན་ན་ཆོག་གི། ཆི་ཟིག་བཤད་ན་ར་འདྲ། གསར་བ་ག་ར་འདྲ། གསར་གཏོད་ཟེར་གོ་ནོ་དེ་ཟིག་ག་ར། དེའི་ཐད་གི་འདི་ཡང་གསར་བ་གི་རང་བཞིན། རྣམ་པ་སྣ་ཚོགས་གསར་གཏོད་གི་རང་བཞིན་ཡོད་ན་དེ་མོ་བཤད་རྒྱུ་ཡིན་ན། ད་སྐད་ཆ་གསར་བ་ན་འདྲ་བཤད་རྒྱུ་ཡོད་ལ། དེ་མོ་བསམ་པའི་རེ་བ་ཡེད་གོ་ནི་ཡིན་ན། ང་གསར་བ་བཤད་རྒྱུ་ཡོད་ནི་མ་རེད། དེ་རྣམ་པ་ཚོ་ཐུགས་རྒྱལ་བཞེངས་མི་ཉན། གསར་བ་བཤད་རྒྱུ་ཡོད་ནི་མ་རེད། ངས་གསར་བ་ཟིག་ཁེ་རེ་ཅིག་བཤད་རྒྱུ་ཨེ་ཡོད་ཡོད་དེ་ཡིན། ད་ནི་དེ་མོ་འབད་པ་རེ་འདྲ་ཡེད་ར་མ་མྱོང་ར་འདྲ། འབད་པ་ཡེད་འདོད་འདྲ་མེད། ང་རང་གི་བསམ་བློ་ཆི་ཟིག་ཡིན་ཟེར་ན། མྱི་ཟིག་ཡིན་ན་མྱི་གི་གཤིས་ཀ་དེ་དགོས་ནོ། འོ་མྱི་ཟིག་ཡིན་ན་ཕན་ཐོགས་དགོས་ནོ། རང་གི་དེ་རྒྱལ་ཁབ་གི་སྤྱི་དམངས་ཟིག་ཡིན་ན་ར་འདྲ། རྒྱལ་ཁབ་བ་ཤ་ཚ་དགོས་ཟེར་གོ་ག། ཆོས་ལུགས་པ་ཟིག་ཡིན་ན་རྒྱལ་གཅེས་ཆོས་གཅེས་ཡེད་དགོས་ཟེར་གོ་ག། འོ་ད་རྒྱལ་ཁབ་གི་སྤྱི་དམངས་ཟིག་ཡིན་ན་རང་གི་རྒྱལ་ཁབ་བ་ཤ་ཚ་དགོས། སློབ་གསོའི་ལས་དོན་སྒྲུབ་ནི་ཟིག་ཡིན་ན་རང་གི་ལས་དོན་དེ་ལ་ཤ་ཞེན་ཡོད་དགོས་ག། འོ་ད་དེ་ད་གཙོ་བོ་རེད། དེའི་སྟབས་ཀྱིས་དེའི་ཕྱོགས་དེ་འདི་ཡིན་ན་ཧྲ་གི། གན་ཡིན་ན་ཧྲ་གི་བསམ་ནས་བསམ་བློ་ང་རང་གི་བསམ་ཕྱོགས་ཟིག་ཡོད་ནོ་དེ་ངས་བཤད་ནི་རེད། དེའི་སྟབས་ཀྱིས་དེ་རང་གི་ད་འདི་ན་མང་ང་ཟིག་ཉན་ནི་མང་ང་ཟིག་ནོ་དེ་མོ་དེར་པ་མཐུན་མི་མཐུན་དེ་ཤེས་ནི་མ་རེད། ད་སོ་མ་ཡར་དང་གི་སློབ་གསོ་ཅིག་གི་དེ་སློབ་གཙོ་དེ་སློབ་གཙོ་ཅིག་གི་འགོ་གཙོ་ཅུས་ཀྲང་གི་ར་འདྲ། ད་སོ་མ་བཤད་གོ་ནོ་མྱི་ཟིག་ཡིན་དུས་ད་སོ་གཙོ་བོ་བསམ་བློ་ར་འདྲ། ཀུན་སྤྱོད་གཉིས་ཀ་གཅིག་གྱུར་ཡེད་དགོས། རང་གི་སློབ་ནོ་ར་འདྲ། རང་གི་ལག་ལེན་གཉིས་ཀ་གཅིག་གྱུར་ཡེད་དགོས། མྱི་ཟིག་ཡིན་དུས་ད་སོ་ཐོག་མར་རང་གི་བྱ་བ་ར་འདྲ་དེ་མི་གུས་པ་ཡེད་རྒྱུ་དེ་གཙོ་བོ་རེད་ཟེར་གོ་ནོ་དེ་རེད། དེ་དེའི་སྟབས་ཀྱིས་དེའི་ཕྱོགས་དེ་ནས་ང་རང་གི་སློབ་གསོ་གི་ཉམས་མྱོང་གི་སྟེང་གི་བཤད་ན་ཡང་སློབ་གསོ་འདི་མོ་འདི་མོ་ཡིན་ན་ཧྲ་གི་བསམ་གྱི། དེ་ངས་ཅིག་བཤད་ལ་བསམ་གི་ཡོད། དེ་མ་གཏོགས་ད་ཁ་རྩང་དེ་རིང་གི་སློབ་གསོ་སློབ་གསོ་ཟེར་ན། སློབ་གསོ་ཟེར་གོ་ནོ་དེ་མེད་དུས་ད་སོ་ཡར་རྒྱས་ཡོད་ནི་མ་རེད། ཡར་རྒྱས་ཡོད་ནི་མ་རེད། སློབ་གསོ་ཟེར་གོ་ནོ་དེ་མེད་དུས་ད་སོ་ཡར་རྒྱས་ཡོད། མི་རིགས་ཟིག་རྒྱལ་ཁབ་ཟིག་ག་མཚོན་ན། མི་རིགས་ཟིག་ག་མཚོན་ན། ས་གནས་ཟིག་ག་མཚོན་ན། ཚང་མ་སློབ་གསོ་ཟེར་གོ་ནོ་དེ་དགོས་ནི་རེད། སློབ་གསོ་ཟེར་གོ་ནོ་ད་ལྟ་དེ་གཙོ་བོ་ཡིན་ནི་རེད། དེ་རེད། རྒྱལ་ཁབ་ཟིག་ག་མཚོན་ན་སློབ་གསོ་མེད་དུས་ད་སོ། སློབ་གསོ་དེ་མ་དར་ན་རྒྱལ་ཁབ་དེ་ཡར་རྒྱས་འགྱོ་ནི་མ་རེད། མི་རིགས་ཟིག་ག་མཚོན་ན་སློབ་གསོ་དེ་མ་དར་དུས་ད་སོ་མི་རིགས་དེ་ཡར་རྒྱས་འགྱོ་ནི་མ་རེད། ས་གནས་ཟིག་ག་མཚོན་ན་ར་འདྲ། ས་གནས་དེ་སློབ་གསོ་དེ་མ་དར་ན་ས་གནས་དེ་ཡར་རྒྱས་འགྱོ་ནི་མ་རེད། དེ་ཡིན་ན་ད་ཡར་རྒྱས་འགྲོ་མི་འགྲོ་དེ་གཙོ་བོ་སློབ་གསོ་དོ་སྣང་ཡེད་མ་ཡེད། སློབ་གསོ་ལག་ལེན་ཡེད་མ་ཡེད། སློབ་གསོ་གལ་ཆེན་དུ་བཟུང་མ་བཟུང་དེ་ལ་བརྟེན་ནས་ད་ས་གནས་དེ་ཡར་རྒྱས་འགྱོ་རྒྱུ་དེ་ལྟ་དགོས། དེའི་ཐད་ཀྱི་སློབ་གསོ་ཟེར་གོ་ནོ་ཧ་ཅང་གལ་ཆེ་ནི་རེད། སློབ་གསོ་ཟེར་གོ་ནོ་དེ་ལ་ཡང་ཁ་རྩང་དེ་རིང་སྤྱི་ཚོགས་ཀྱི་སློབ་གསོ་ཟེར་གོ་ནོ། སློབ་གྲྭའི་སློབ་གསོ་ཟེར་གོ་ནོ། དགོན་པའི་སློབ་གསོ་ཟེར་གོ་ནོ། དེ་མོ་གི་རིགས་མང་མང་ང་ཟིག་དགར་གི་ཡོད། ད་དེ་མོ་དེ་ངོ་མ་གི་དེ་མོ་ཡིན་ནི་དགར་དགོས་མི་དགོས་ར་འདྲ་ཁེ་རེ་མི་ཤེས་གི་ར་འདྲ། ད་དེ་མོ་དགར་དགོས་རྒྱུ་དབང་དུ་བཏང་བཏང་ན། དེ་རིང་གི་འདིའི་སློབ་གསོ་ཟེར་གོ་ནོ་འདི་གཙོ་བོ་སྤྱི་ཚོགས་ཀྱི་སློབ་གསོ་ར་འདྲ། དེ་མོ་དེ་བཤད་རྒྱུ་གཙོ་བོ་མ་རེད། ད་འདི་ཡོང་ནོ་མང་ཤོས་དགེ་རྒན་དང་དང་། དེ་ཡིན་དུས་ད་སོ་སློབ་གྲྭའི་སློབ་གསོ་ཟེར། སྤྱིར་བཏང་གི་སློབ་གྲྭའི་སློབ་གསོ་ད་ཧ་ཅང་གལ་ཆེན་པོ་རེད། སྤྱིར་བཏང་གི་ཡིན་ན་སློབ་གསོ་ཟེར་གོ་དེ་ཁྱིམ་ཚང་གི་སློབ་གསོ་ཟེར་ནས་ཅིག་ནོར་འདྲ། འབྲོག་ཕྱོགས་ཀྱི་ས་ཆ་འདི་ནས་གྲངས་ཉུང་མི་རིགས་ཀྱི་ས་ཁུལ། འབྲོག་ཕྱོགས་ཀྱི་ས་ཁུལ། བོད་ཀྱི་ས་གནས་དེ་མོ་དེ་ཡིན་ན་ཁྱིམ་ཚང་གི་སློབ་གསོ་ཟེར་གོ་ནོ་དེ་ཧ་ཅང་ཞན་ནི་རེད། དྲང་མོ་བཤད་ན། ཁྱིམ་ཚང་གི་སློབ་གསོ་ཟེར་གོ་དེ་ཧ་ཅང་ཞན་ནི་རེད། དེ་ད་འདི་མོ་གི་འབྲོག་ཕྱོགས་ཀྱི་ས་ཁུལ་ཡིན་ན་ཁྱིམ་ཚང་དུ་མང་ཤོས་རང་གི་ཞ་ཡི་གི་ཕ་མ་རིགས་པ་མང་ཤོས་ཡི་གེ་མི་ཤེས་ན་དེ་མོ་དེ་ཡིག་རྨོངས་པ་ཡིན། དེའི་ཐད་ཀྱི་སློབ་གསོ་ཡེད་ཚུལ་ཤེས་ནི་མ་རེད། སློབ་གསོ་ཡེད་ཚུལ་དེ་ཤེས་ནི་མ་རེད། ང་ཚོའི་སློབ་གྲྭ་གི་ནང་ང་སློབ་མ་ཟིག་ཆུང་ཆུང་ཟིག་ཡོད། ན་ནིང་དེ་དུས་ཟིག་སློབ་མ་ཟིག་ཆུང་ཆུང་ཟིག་ཡོད་དྲ། དེ་ཞ་ཡི་ཟིག་མ་རབས་ཟིག་རེད། བ་གི་ཁ་མི་ཉན་ནི། སློབ་སྦྱོང་བྱེད་གི་ཡི་ཁ་མི་ཉན་ནི། སྒྲིག་ལམ་མི་བརྩི་ནི་དེ་མོ་ཟིག་རེད། དེ་ཁིར་གི་ཕ་མ་གི་ང་ཚོ་སློབ་གྲྭ་ནང་འཇོག་དུས་ད་སོ་ད་ཞ་ཡི་ཞིག་གི་སློབ་སྦྱོང་ཡེད་རྒྱུ་དགའ་ནི་ཟིག་སློབ་གྲྭ་འདིའི་ནང་འཇོག་རྒྱུ་ཟིག་ཁ་མི་ཉན་གི། དེ་ཟིག་ད་ནི་ཞིག་ཡ་རབས་ཟིག་ཡིན་ནོ། ད་རྒྱུ་མཚན་ཟིག་མང་ང་ཟིག་བཤད་ནི་ང་ཚོ་སློབ་གྲྭ་ནང་བཞག་རྫ་ལོག་གི་ཁ་མི་ཉན་གི། ཁིར་གི་ཨ་རྒྱ་ཡོང་དུས་ད་སོ་ངས་དེ་ནི་དུ་ཆུ་དང་མ་འདི་ཅིག་ཧྲ་རབ་ཧྲ་ཚུལ་ཟིག་མང་ང་ཟིག་བཤད་གི་ར་འདྲ། འདི་མ་རབས་ཟིག་རེད་མོ། སློབ་སྦྱོང་ཡེད་ཁ་མི་ཉན་གི་མོ་ཟིག་ཨོ་ད་དེ་ཡིན་ད་མོ་དང་དེ་ཡིན་ད་ར་འདྲ། དང་མ་ཟིག་གི་མ་རབས་ཟིག་ཡིན་ཟེར་ན་མི་ལེན་གི་བསམ་ཡི་ད་རེད། ད་དེ་ཟིག་དང་དེ་ཟིག་ནས་བཤད་གི། དེ་ཡི་ཅིག་དེ་མོ་ཁ་ཁ་ཟིག་རིགས་འདྲ་འདྲ་ཟིག་རེད། ད་དེ་ན་དེ་དེ་མོ་ཟིག་ང་ཅག་ནང་བཞག་དང་རྫ་གི་ད་ངས་དེ་ཟིག་ཁྱོད་རང་གི་ཞ་ཡི་ང་ཅག་ཁུར་བོ་བཤད་ནོ་ཆོག་ནི་མ་རེད། ཁྱོད་རང་གི་ར་འདྲ་བཤད་དགོས་ནི་རེད། རང་གི་ར་བཤད་དགོས། དུས་རྒྱུན་དུ་ཁྱོད་རྙོག་གི་མ་འདུག་དུས་རྒྱུན་དུ་ཁྱོད་དེ་བ་གི་ཞུ་གི་ར་མ་འདུག་མཚམས་མཚམས་མ་ཙི་གེ་ཟིག་ཞུ། མཚམས་མཚམས་མ་རྙོག་དགོས་ས་གི་ཙི་གེ་རེ་རྙོག་མཚམས་མཚམས་མ་ཁྱོད་སློབ་གསོ་དང་ཁ་བརྡ་བྱེད། མཚམས་མཚམས་མ་ཡར་བསྟོད་བྱེད། ངོ་བསྟོད་བྱེད། ཡ་ད་བྱེད་ར་འདྲ། ད་རྣམ་པ་སྣ་ཚོགས་སློབ་གསོ་བྱེད་ར་འདྲ། ཞ་ཡི་ཡ་ཙི་གེ་ཟིག་ཧྲ་རྒྱུ་རེད། དུས་རྒྱུན་དུ་སྤོ་ལངས་ཡི་ད་ནི་རྙོག་ཡི་དེ་མོ་བལྟས་ན་ཕན་ཐོགས་ནི་མ་རེད། ད་ཁྱོད་དེ་ཁྱིམ་ཚང་གི་ར་འདྲ་སློབ་གསོ་ཞིག་གི་གལ་ཆེན་ཡིན་དགོས་ན་ཁྱོད་དེ་ཆེ་སློབ་གསོ་བྱེད་ཟེར། རེད་ཡ་ལོ། ད་རེད་རེད་དྲ། ད་ངས་བ་སློབ་གསོ་བཏང་ཤེས་ནི་མ་རེད་གོ། སྤོ་ལངས་བཏང་དེ་རྙོག་རྒྱུ་དེ་རེད། ད་དང་ནི་ཤེས་ནི་མ་རེད། ད་ངས་ངོ་མ་གི་ད་སྤྱིར་བཏང་གི་འུ་ཚོ་འབྲོག་ཕྱོགས་གི་ས་གནས་གི་མང་བོ་གི་གནས་ཚུལ་དེ་ཡིན་རེད། རང་གི་མ་ཐུབ་དུས་ད་སོ་ཞ་ཡི་རྙོག་འཇོག་རྒྱུ་དེ་རེད། ད་ཅིག་ཏུ་ཞ་ཡི་རྙོག་རྒྱུ་དང་དེ་མ་གཏོགས་སློབ་གསོ་གི་ཐབས་ཤེས་ཡོད་ནི་མ་རེད། དེའི་སྟབས་ཀྱིས་ད་ངས་བཤད་རྒྱུ་དེ་ཆི་ཟིག་རེད་ཟེར་ན། ཁྱིམ་ཚང་གི་སློབ་གསོ་དེ་ཧ་ཅང་ཞན་ནི་རེད་ཡ། ཁྱིམ་ཚང་གི་སློབ་གསོ་ཟེར་གོ་ནོ་དེ་ཡོད་གོ་ནི་མ་རེད། དེ་མེད་དུས་ད་སོ་ད་སློབ་གྲྭའི་སློབ་གསོ་ཟེར་གོ་ནོ་དེ་ད་དེའི་འགན་ཁུར་མང་ང་ཟིག་སློབ་གྲྭའི་སློབ་གསོ་དེ་ཡོང་དུས་ད་སོ་ད་དགེ་རྒན་ཟེར་གོ་ནོ་དེ་ད་འགན་ཁུར་མང་ང་ཟིག་གོ་ནི་རེད་ཡ། ད་ཁྱིམ་ཚང་གི་སློབ་གསོ་གི་ཁ་མ་ར་ད་དགེ་རྒན་གི་ཡེད་གོ་ནི་རེད། སློབ་གྲྭའི་སློབ་གསོ་གི་འགན་ཁུར་དེ་ར་དགེ་རྒན་གི་བྱུང་ཡོད། དེའི་སྟབས་ཀྱིས་དགེ་རྒན་ཟེར་གོ་ནོ་དེ་ད་ཡ་མཚན་གི་འགན་ཁུར་ཟིག་ཆེན་མོ་ཟིག་དགེ་རྒན་ཟེར་གོ་ནོ་དེ་ཡེད་རྒྱུ་སླ་མོ་སླ་མོ་ཟིག་ཡིན་ནི་མ་རེད། འདི་འདྲ་དགེ་རྒན་ཟེར་གོ་ནོ་དེ་ཁ་རྩང་དེ་རིང་གི་སྤྱི་ཚོགས་ཀྱི་ནང་ན་ཐོབ་ཐང་ལྟར་ར་ཟིག་ཡོད་གོ་ནི་མ་རེད། དེའི་སྟབས་ཀྱིས་ད་མང་ཤོས་དགེ་རྒན་ཡེད་རྒྱུ་དེ་མི་དགའ་ནི། རང་གི་དགེ་རྒན་གྱི་ལས་རིགས་དེ་མི་དགའ་ནི་དེ་མོ་གི་དེ་ར་འདྲ་ཁག་མེད་གི། དགེ་རྒན་གྱི་ལས་རིགས་དེ་མི་དགའ་ནོ་དེ་ཁག་མེད། ས་གནས་ལ་ལ་གི་དེ་མོ་ཟེར་གོ་གི། དེ་མོ་ཟེར་གི་ཟེར། དེ་དགེ་རྒན་དེ་ལས་བྱེད་པ་གི་བྱ་བ་ར་འདྲ་མི་འཇོག་གི་ཟེར། ད་དེ་ས་ཆ་ཟིག་གི་ཁུར་ཆོ་སྡེ་བ་གི་ནང་ན་ལས་བྱེད་པ་དེ་ཡོད་གི་བརྩིས་དུས་ད་སོ། ལ་ལ་གི་བརྩིས་ན་མྱི་11ཡོད་གི་ཟེར། ལ་ལ་གི་བརྩིས་ན་མྱི་10ཐམ་པའམ་དེ་མེད་གི་ཟེར། ད་ཆི་ཟིག་ཡིན་ན་ཟེར། མྱི་ཁུར་རེ་ཁུར་རེ་ཐོག་ཐུག་གི་དེ་དུས་ད་སོ་ནང་ན་དགེ་རྒན་ཟིག་ཡོད་གི་ར། དགེ་རྒན་ད་ལས་བྱེད་པ་གི་བྱ་བ་མ་བརྩིས་ཡ། ཁུར་ཟིག་གི་མྱི་10ཐམ་པའམ་དེ་མེད་གི་ཟེར་དང་ཟེར། ད་དེ་རེད། ལ་ལ་གི་བཤད་ན་ད་ངེད་གི་ཞ་ཡི་ཚོ་ལས་ངན་ནི་རེད། ད་སློབ་སྦྱོང་ཟིག་ཡེད་ཡེད་ནི་དེ་མོ་དེ་ཡེད་ད་ར་འདྲ། ད་ཅང་བྱ་བ་ར་ཅང་ལག་མ་ཡོང་ད། དགེ་རྒན་ཟིག་མིན་དུས་ཅང་མ་ཉན་ད་ཟེར་གོ་ནི་ར་འདྲ། དེ་མོ་གི་མང་ཚོགས་གི་ནང་ན་ར་འདྲ་ལྟ་ཚུལ་དེ་མོ་ཡོད་གི་ཟེར། དེ་མོ་ཡོད་གི་ཟེར་གི་ར་འདྲ། ངོ་མ་གི་བཤད་ནས་སོང་ན་དགེ་རྒན་ཟེར་གོ་ནོ་ད་ཧ་ཅང་གལ་ཆེ་ནི་རེད། ད་སོ་མ་བཤད་གོ་ནོ། རྒྱལ་ཁབ་ཟིག་ཡར་རྒྱས་འགྱོ་མི་འགྱོ། ས་གནས་ཟིག་ཡར་རྒྱས་འགྱོ་མི་འགྱོ། མི་རིགས་ཟིག་ཡར་རྒྱས་འགྱོ་མི་འགྱོ་དེ། སློབ་གསོ་ལ་ཐུག་གོ། སློབ་གསོ་ཁ་རྩང་དེ་རིང་ཨ་ཅང་ས་གནས་འདི་ལྟ་བུ་ཟིག་མཚོན་ན་ལྷག་པར་དུ་སློབ་གྲྭའི་སློབ་གསོ་ལ་ཐུག་གོ། སློབ་གྲྭའི་སློབ་གསོ་ལྟ་བུ་ཡིན་གྱི་ན། དེའི་ནང་ནས་སློབ་གསོ་ཡེད་ནོ་གཙོ་བོ་དགེ་རྒན་རེད། དེའི་རྒྱུ་འདི། དེའི་སྟབས་ཀྱིས་དགེ་རྒན་དེ་མེད་ན་སྤྱིར་ན་ཡར་རྒྱས་འགྱོ་ནོ། སློབ་གསོ་དེ་ཡར་རྒྱས་འགྱོ་ནོ། སློབ་གསོ་ཡར་རྒྱས་མ་སོང་ན་སྤྱིར་ན་མི་རིགས་དེ་ཡར་རྒྱས་གོང་འཕེལ་ལ་འགྱོ་གོ་མ་རེད། མི་རིགས་དེ་དར་ཐུབ་གོ་མ། རྒྱལ་ཁབ་དེ་དར་ཐུབ་གོ་མ། དེའི་སྟབས་ཀྱིས་ད་དགེ་རྒན་ཟེར་གོ་ནོ་དེ་ཧ་ཅང་གལ་ཆེན་གོ་ནོ། དེའི་སྟབས་ཀྱིས་སུ་དང་སུ་ཡིན་ན་ར་འདྲ། རང་གི་དགེ་རྒན་ཟེར་གོ་ནོ་ལས་རིགས་དེ་ཡིད་ཆད་ཉན་ནི་མ་རེད། ཞང་གི་དགེ་རྒན་ཟེར་གོ་ནོ་དེ་དཔེ་ལེན་རྒྱུ་ན། ལས་བྱེད་པ་ཟིག་ཡིན་རྒྱུ་ན། ལས་བྱེད་པ་མཐོན་པོ་ཟིག་ཡིན་རྒྱུ་དབང་དུ། འགོ་ཁྲིད་ཟིག་ཡིན་རྒྱུ་དབང་དུ་མ། ཁྱོད་འགོ་ཁྲིད་རྩ་ཡ་ཟིག་ཡིན་ན། ཁྱོད་འགོ་ཁྲིད་ཡིན་ནི་སྐབས་དེ། ཁྱོད་མི་རིགས་ཀྱི་ས་གནས་ར་འདྲ་དེ་མོ་དེ་ཕན་ཐོགས་ནི། འོ་ད་རང་གི་འབངས་མི་དེ་བྱམས་ནི། རྒྱལ་ཁབ་ར་འདྲ་ཞིག་གི་ཅིག་བློ་དཀར་ནི། དེ་མོ་གི་འགོ་ཁྲིད་ཟིག་དྲང་བདེན་ཡང་དག་པ། བྱ་བ་ཡང་དག་པ་ལས་ནི་ཟིག་ཡིན་ན། ཁྱོད་འགོ་ཁྲིད་གི་ཟིག་ཁྱོད་མྱི་ཚེ་གང་བོ་འགོ་ཁྲིད་ཡེད་ད་འཇོག་རྒྱུ་དེ་མོ་ཡོད་ནི་མ་རེད་མོ། ད་ཆི་མོ་རེ་བ་ཡིན་ན་ར་འདྲ། མྱི་ཚེ་གང་བོ་འགོ་ཁྲིད་ཡེད་གོ་ནི་མ་རེད། ད་དེ་དཔེ་ལེན་རྒྱུ་ན་ཀྲུང་གོ་རྒྱལ་ཁབ་གི་ད་ཆེས་འགོ་ཁྲིད་མཐོན་པོ་ཅང་ཙེ་མིན་ཚོ་ལྟ་བུ་ཡིན་ན་ད་མ་ཤེས་ཞིག་གོ་གི་རེད། སུ་དང་སུ་ཡིན་ན་འདྲ། ད་ཨ་མི་རི་ཀ་གི་ཙུང་ཐུང་པུ་ཧྲི་ལྟ་བུ་ཡིན་ན་ལོ་མང་ང་ཟིག་ཙུང་ཐུང་ལ་བསྡད་བཏང་ཟིག་འདྲ། ད་མ་ཤེས་ཞིག་གོ་ག་མྱི་སུ་དང་སུ་ཡིན་ན་འདྲ། མྱི་ཚེ་གང་བོ་འགོ་ཁྲིད་ལ་བསྡད་འཇོག་རྒྱུ་དེ་མོ་གི་བསམ་བློ་བཏང་མ་བཏང་མེད་ག་དེ་དུས་ད་སོ་ནམ་ཞིག་ན་མ་ཧྲོ་རྒྱུ་ཡིན་ནི་རེད་ཡ། མ་ཧྲི་དེ་དུས་ད་སོ་ཁྱོད་འགོ་ཁྲིད་ཟིག་དྲང་བདེན་དེ་མོ་ཟིག་ཡིན་ན། ཁྱོད་མ་ཧྲི་བཏང་ན་ར་འདྲ། ཚང་མ་གི་མྱིག་ལམ་ན་ཡག་པ་ཟིག་ཡིན་རྒྱུ་རེད། ཁྱོད་ལྟ་གི་ཡོང་རྒྱུ་རེད། ཁྱོད་ཁ་བརྡ་ཡེད་རྒྱུ་རེད། ཁྱོད་དགའ་རྒྱུ་རེད་མ་གཏོགས། ཁྱོད་གོ་གནས་ཡོད་དུས་ད་སོ་ཁྱོད་འགོ་ཁྲིད་བཙན་པོ་ཟིག་ཡིན་ན། ཁྱོད་དབང་ཆ་ཡོད་དུས་ད་སོ་ཁྱོད་སྐྲག་རྒྱུ་རེད། དེའི་སྟབས་ཀྱིས་ཁྱོད་ངོ་བསྟོད་ཡེད་རྒྱུ་རེད། ཁ་ཡག་ངོ་དགའ་ཡེད་རྒྱུ་རེད་ར་འདྲ། ཁྱོད་མ་ཧྲི་བཏང་དུས་ད་སོ་ད་ཁྱོད་ཅང་ཐོབ་ཐང་ར་འདྲ་དེ་མོ་དེ་ཅང་ར་མེད་སོང་དུས་ད་སོ། ད་ཚང་མ་གི་དོ་སྣང་ཡེད་རྒྱུ་མ་རེད། ཚང་མ་དགའ་རྒྱུ་མ་རེད། ཅང་གི་བྱ་བ་ར་མ་བཞག་ན་རང་གི་ར་འདྲ་མ་མཐའ་སྒོ་འབུད་རྒྱུ་ར་འདྲ་ངོ་ཚ་ནི་སྐྲག་ནི། དེ་མོ་ཟིག་གི་ལོག་སོང་ན་རང་གི་ནང་ནས་ད་སེམས་སྡུག་ཡེད་ནི་ཤི་དགོས་ནི་དེ་མོ། འགོ་ཁྲིད་འདྲ་ཁ་རི་ཁ་རི་ཡོད་ག་དེ་མོ་འདྲ་བྱུང་གོ། འོ་ད་དགེ་རྒན་ཟིག་ལྟ་བུ་ཡིན་རྒྱུ་ན་ད་ར་འདྲ་ནི་མ་རེད་ཡ། དགེ་རྒན་ཟིག་ངོ་མ་གི་སློབ་མ་ཤ་ཚ་ནི། སློབ་མ་སྐྱོང་ནི། དེ་མོ་གི་དགེ་རྒན་ཞིག་གི་ལྷག་བསམ་ཅན་ཟིག་ཡིན་བཏང་ན། ཁྱོད་དགེ་རྒན་གི་ས་ནས་མ་ཧྲི་བཏང་ང་ཟེར་རྒྱུ་ད་ར་ཡོད་གོ་ནི་མ་རེད། ཁྱོད་དངོས་སུ་སློབ་ཁྲིད་ལས་རྒྱུ་དེ་མ་ཧྲི་བཏང་ན་ར་འདྲ། སློབ་མ་གི་སེམས་ནས་ཁྱོད་དགེ་རྒན་རྩ་ཡ་ཟིག་ནི། ནམ་ཡིན་ན་དགེ་རྒན་ནི། ཁྱོད་ཤི་རག་གོ་དགེ་རྒན་ནི། དེའི་སྟབས་ཀྱིས་ནམ་ཡིན་ན་ཁྱོད་གུས་པ་ཡེད་རྒྱུ་ནི། དེའི་སྟབས་ཀྱིས་གཞན་པ་གིས་ཁྱོད་ཐོབ་ཐང་མེད་གི་བསམ་ན་ར་འདྲ། རང་གི་སེམས་ནས་ཁྱོད་རང་གི་ལས་རིགས་དེ་ངོ་གནོང་མི་དགོས་ནི་དེ་མོ་གི་བྱ་བ་ལས་བཞག་ཡོད་ན། དགེ་རྒན་ཟེར་གོ་ནོ་དེའི་ལས་རིགས་དེ་ཡིད་ཆད་མི་དགོས་ནི་དེ་མོ་གི་གཟི་བརྗིད་ཟིག་ཡིན་ནོ། དེ་མོ་གི་བསམ་བློ་ཅིག་ཡིན་ད་ནི། རང་གི་དགེ་རྒན་གི་ལས་རིགས་དེ་ཧྲ་ལ་ཡིན་ན། གཞན་པ་ར་འདྲ་མི་འདྲ་ནི་དེ་མོ་གི་ཐོབ་ཐང་ཡོད་ནི་རེད། ཁྱོད་མ་ཧྲི་བཏང་ན་ར་འདྲ། སློབ་གྲྭ་ནང་ནས་མ་ཧྲི་བཏང་ན་ར་འདྲ། ནམ་ཡིན་ན་སློབ་མ་གི་སེམས་ནས་ཁྱོད་དགེ་རྒན་ཡིན། དགེ་རྒན་གི་ས་ནས་གཡུག་འཇོག་རྒྱུ་དེ་མོ་ཡོད་ནི་མ་རེད། དེ་མོ་དེའི་སྟབས་ཀྱིས་དེ་རིང་འདི་ན་ཡོད་ནོ་ཚང་མ་དགེ་རྒན་རེད། ངས་བལྟས་ན་དགེ་རྒན་ཡིན་ཟེར་ནས་ཡོང་རྒྱུ་དེ་ངོ་གནོང་མི་དགོས་གི། འོ་ང་དགེ་རྒན་ཟིག་ཡེད་རྒྱུའི་གོ་སྐབས་བྱུང་བཏང་ནོ་དེ། ངའི་རྒྱལ་ཁབ་ཀྱི་ད་དེ་སློབ་གསོ་དར་སྤེལ་གཏོང་རྒྱུ་དེའི་ཕྱོགས་བྱས་རྗེས་འཇོག་རྒྱུ་གི་ནུས་པ་འདོན་པའི་གོ་སྐབས་ཟིག་རྙེད་བཏང་ཟིག་བསམ་ཡི་ད་ནི་རང་གི་དགའ་སྣང་ཡོད་ན་འགྲིག་གི་མ་གཏོགས། ད་ངས་དགེ་རྒན་ཟིག་མིན་དེ་ཅང་མ་ཡོང་ད་བསམ་ཡི་ད་ནི་བསམ་བློ་ཁོང་དུ་ཆུད་མ་ཉན་གི། ད་ང་རང་གི་བསམ་བློ་ཡིན། དེ་ཡིན་དུས་ད་སོ་ད་ཨ་ཅོ་དེ་ཚང་མ་ཐོག་མར་དགེ་རྒན་ཡིན་ཟེར་གོ་ནོ་དེའི་ཕྱོགས་དེ་ནས་རང་གི་དགེ་རྒན་གྱི་ལས་རིགས་དེ་དགའ་སྣང་ཟིག་སྐྱེ། དགེ་རྒན་གྱི་ལས་རིགས་དེ་ཧ་ཅང་གལ་ཆེན་པོ་ཟིག་དེའི་ཐད་ཀྱི་ལ་ལ་གི་བཤད་ན་ནུབ་ཕྱོགས་པ་རེད་དྲ་ད་དེ་མོ་དེར་པ་གི་བཤད་གོ་ནོ་དེ་སི་ར་རྒྱ་ནང་རེད་དྲ་དེ་མོ་དེ་ནས་བསྒྱུར་བཞག་གོ་ནོ་ཡིན་ན་རེད་དྲ། དགེ་རྒན་ཟེར་གོ་ནོ་དགེ་རྒན་གྱི་ལས་རིགས་དེ་ཉི་མའི་འོག་ནས་ཆེས་གཟི་བརྗིད་ཆེ་བའི་ལས་རིགས་རེད་དེ་ཟེར་གོ་ག་དེ། 太阳底下最高尚的职务 ཟེར་གོ་ནོ་དེ་རེད། 职业 ཟེར་གོ་ནོ་ད་དེ་ཉི་མའི་འོག་ནས་འཇིག་རྟེན་འདི་ནས་ཆེས་གཟི་བརྗིད་དང་ལྡན་པའི་ལས་རིགས་ཟིག་རེད་ད་ཟེར། དེ་ཡིན་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། དགེ་རྒན་ཟེར་གོ་ནོ་དེ་ཧ་ར་སློབ་དེབ་ཀྱི་ངོ་ན་ཅིག་བཤད་རྒྱུ་གོ་ནོ་དེ་ངོ་སྤྲོད་ཙམ་ཟིག་ཡེད་བཏང་ནོ་དེ་མོ་ཟིག་དགེ་རྒན་གྱི་བྱ་བ་ཡིན་ནི་མ་རེད་ཡ། མྱི་དེ་མྱི་ཨ་ཙ་ཟིག་གི་ལམ་མ་འཇོག་རྒྱུ། དགེ་རྒན་ཟེར་གོ་ནོ་དེ་སློབ་མ་དེ་དྲང་བདེན་གྱི་ལམ་མ་འཇོག་རྒྱུ། རྒྱལ་ཁབ་བ་ཁ་ཚ་ནི། མི་རིགས་བ་ཁ་ཚ་ནི། རང་གི་ཁོར་ཡུག་ག་དོ་སྣང་ཡེད་ནི། མིའི་རིགས་ཡོངས་རྫོགས་ལ་འདང་རྒྱག་ནི། རང་གཞན་གཉིས་ཀ་ཚང་མ་ཕན་ཐོགས་ནི། དེ་མོ་གི་མྱི་ཟིག་སྐྱེད་སྲིང་ཡེད་རྒྱུ་དེ་ད་དགེ་རྒན་གི་བྱ་བ་ཡིན། དགེ་རྒན་གི་ལས་དོན་ཡིན། དེའི་སྟབས་ཀྱིས་དགེ་རྒན་གི་ཡི་གེ་རྩ་བའི་ད་ནི་དེ་ཤེས་གི་བཅུག་གཏོང་རྒྱུ་དེ་ཁེར་རོ་ཡིན་མ་རེད། མི་ཡོངས་རྫོགས་ཟིག་ཞིག་མྱི་ཟིག་ཚད་ལྡན་ཟིག་སྐྱེད་སྲིང་ཡེད། དེའི་སྟབས་ཀྱིས་ད་人类灵魂的工程师 ཟེར་གོ་ནོ་ད་མིའི་བླ་སྲོག་གི་བཟོ་བཀོད་པ་རེད་ཟེར་གོ་ནོ་དེ་ཟེར་གོ་ནོ་རེད། དེའི་སྟབས་ཀྱིས་ད་དགེ་རྒན་གྱི་ལས་རིགས་ད་ཧ་ཅང་གལ་ཆེན་པོ་ནི། དེ་གི་ད་དགེ་རྒན་ཟེར་གོ་ནོ་ད་རྩ་མོ་རྩ་མོ་ཟིག་ཡིན་ནི་དེ་མོ་ཟིག་ཡིན་མ་རེད། སྤྱིར་བཏང་གི་དགེ་རྒན་ཟེར་གོ་ནོ་ད་རང་གི་སློབ་དེབ་ཀྱི་ངོ་གི་ད་ཧ་ར་ངོ་སྤྲོད་ཡེད་བཏང་ན་ཆོག་ནི། ད་དེ་མ་གཏོགས་ད་དེ་སྤྱིར་བཏང་གི་མྱི་གི་བསམ་བློ་དེ་དྲང་ང་གོ་རྒྱུ་དེའི་ད་དེའི་འགན་ཁུར་དེ་དང་དུ་མི་ལེན་ནི་ཟིག་ཡིན་ན་ཁྱོད་དགེ་རྒན་ཚད་ལྡན་ཟིག་ཡིན་མ་རེད། ཨ་ཅོ་དགེ་རྒན་ཟེར་གོ་ནོ་དེ་དགེ་རྒན་ཚད་ལྡན་ཟིག་ཆི་མོ་ཟིག་ཡིན་ནི། གཏོང་དགོས་ནི་ན་དེ་འདང་རྒྱག་དགོས། དེ་ཡིན་དུས་ད་སོ་ད་དེ་རིང་དེ་ཡོང་ནོ་མང་ཤོས་དགེ་རྒན་དག་དང་། དགེ་རྒན་ཟིག་ཡིན་ན་རང་ལ་ཚང་དགོས་པའི་དགེ་རྒན་རང་གི། དགེ་རྒན་ཟེར་གོ་ནོ་དེ་ངོ་བོ་གནང་མི་དགོས་ནི་དེ་མོ་ལས་རིགས་ཟིག་རེད་དྲ། རང་རང་གི་ཆ་ནས་བཤད་ན་དགེ་རྒན་ཟིག་ཡིན་ན་རང་གི་ཚང་དགོས་ཀྱི་ཆ་རྐྱེན་ཆི་ཟིག་ད་ལྟ་རང་གི་ལྟ་དགོས་ཀྱི་གལ་ཆེན་ཟིག་རེད། སྲོལ་རྒྱུན་རིག་གནས་ཀྱི་ཆ་ནས་བཤད་ན་དགེ་རྒན་ཟེར་གོ་ནོ་དེ་ཚང་དགོས་ཀྱི་ཆ་རྐྱེན་མང་ང་ཟིག་མདོ་སྡེ་རྒྱན་ལྟ་བུ་ཡིན་གྱི་ན། ད་དགེ་རྒན་ཟེར་གོ་ནོ་དེ་ཚང་དགོས་ཀྱི་ཆ་རྐྱེན་བཅུ་ཐམ་པ་ར་ཟིག་བཤད་ཤག་དེ་རེད། ད་ཨ་ཅོ་ངས་གཙོ་བོ་སྲོལ་རྒྱུན་རིག་གནས་ཀྱི་ཕྱོགས་འདི་ནས་འོ་ད་དེང་རབས་ཀྱི་དུས་སྐབས་འདི་རེད་དྲ། དགེ་རྒན་ཟིག་གི་ཆ་ནས་བཤད་ན་སློབ་མ་སྐྱོང་ཐུབ་པ་ཕན་ཐོགས་ནི་དེ་མོ་གི་སྐོར་དུ་ངས་བཤད་ལ་བསམ་གི་ཡོད། དེ་ཡིན་དུས་ད་སོ་དགེ་རྒན་སྲོལ་རྒྱུན་རིག་གནས་ཀྱི་ནང་ན་དགེ་རྒན་ཟེར་གོ་ནོ་དེ་ཚང་དགོས་ཀྱི་ཆ་རྐྱེན་ཟིག་བཅུ་ཐམ་པ་ར་ཟིག་བཤད་ཆོག་བཤེས་གཉེན་ཟེར་གོ་ནོ་དེ་དགེ་བའི་བཤེས་གཉེན་ཟེར་ན། སྔོན་གྱི་སྐད་ཆ་གི་བཤད་ཚུལ་ཟིག་རེད་མ་གཏོགས་ཁ་རྩང་དེ་རིང་གི་སྐད་ཆ་ཡིན་ནས་བཤད་ན་དགེ་བའི་བཤེས་གཉེན་ཟེར་ན་དགེ་རྒན་རེད། འདིའི་སྐབས་ཀྱི་དགེ་བའི་བཤེས་གཉེན་ཟེར་གོ་ནོ། བླ་མ་ཟེར་གོ་ནོ་དེ་རེད་དྲ་དགེ་རྒན་གྱི་མྱིང་རེད། དགེ་རྒན་ཟེར་གོ་ནོ་དེ་སྐབས་སྐབས་ཀྱི་དུས་རབས་ཀྱི་སྐབས་ཀྱི་སྐད་ཆ་བཤད་སྟངས་མ་གཅིག་ནོ་མ་གཏོགས་ཡིན་རྒྱུ་དགེ་རྒན་རེད། བླ་མ་ཟེར་ན་དགེ་རྒན་མ་རེད། དགེ་རྒན་ཟེར་ན་བླ་མ་མ་རེད་ཟེར་ད་ནི་དེ་གཉིས་ཕན་ཚུན་འགལ་འདུ་ཡོད་ནི་མ་རེད། བླ་མ་ཟེར་གོ་ནོ་ད་ཧར་དེ་ནས་སོང་ན་དགེ་རྒན་གྱི་མྱིང་རེད། དེས་ན་དེ་ལྟ་བུའི་དགེ་བའི་བཤེས་གཉེན་ཟེར་ན་ཆོག་གོ། བླ་མ་ཟེར་ན་ཆོག་གོ། ཁ་རྩང་དེ་རིང་གི་སྐད་ཆ་ཡིན་ན་དགེ་རྒན་ཟེར་ན་ཆོག་གོ། དེ་ཚང་དགོས་ཀྱི་ཆ་རྐྱེན། རྗེ་བཙུན་བྱམས་པ་ལྟ་བུ་ཡིན་གྱི་ན་ཆི་ཟིག་བཤད་ཡོད་ནི་རེད་ཟེར། སྲོལ་རྒྱུན་རིག་གནས་ཀྱི་ནང་ན་ཆི་ཟིག་བཤད་ཡོད་ནི་རེད་ཟེར། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོབ་པ་གང་ལ་བསྟེན། འོ་ད་དེ་མོ་བཤེས་གཉེན་ཟེར་གོ་ནོ་དགེ་རྒན་ཟིག་ཡིན་ན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོབ་པ་གང་ལ་བསྟེན། བཅུ་ཐམ་པ་རེད། འོ་ད་བཅུ་ཐམ་པ་དེ་མོ་ཟིག་དེ་ཡིན་ན་དེ་ལྟ་བུ་ཁ་རྩང་དེ་རིང་གི་དུས་སྐབས་འདི་རེད་དྲ་ཨ་ཅོ་བེད་སྤྱོད་ཡེད་ས་འགྱོ་ནི་རེད། བེད་སྤྱོད་ཡེད་ས་འགྱོ་ནི་མི་ཚད་ངེས་ཅན་དུ་བེད་སྤྱོད་ཡེད་དགོས་ནི་དེ་མོ་ཟིག་བྱ་བ། ངེས་ཅན་དུ་བེད་སྤྱོད་ཡེད་དགོས་ནི་བྱ་བ་དེ་མོ། ད་གི་བཤེས་གཉེན་དུལ་བ་ཟེར་གོ་ནོ། འོ་ད། བཤེས་གཉེན་དུལ་བ་ཟེར། ད་དེ་ལྟ་བུ་ཡིན་གྱི་ན། དེ་ཟེར་ནས་བཤད་གོ་ནི། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་གོ་ནོ་དེ་བསླབ་པ་གསུམ་མ་སྦྱར་ནས་བཤད་གོ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། འོ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་བསླབ་པ་གསུམ་མ་སྦྱར་ནས་བཤད་ན་ད་དེ་ཆོས་ལུགས་ཟིག་བཤད་གོ་ནི་མ་ར། དེ་ཁེར་དགེ་རྒན་ན་སྦྱར་རྒྱུ་ཡོད་གི། དེང་རབས་ཀྱི་སློབ་གསོ་ཟིག་གི་བྱ་བ་དེ་མིན་དེ་མི་འགྱུར་ག་ཟེར་ན་དེ་ཡིན་ནི་མ་རེད། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་ཟེར་ན་ར་འདྲ། དེའི་མྱིང་དེ་སྔ་ན་བཤད་ཆོག་གོ་ནོ་ཟིག་ཡིན་ན་ར་འདྲ། དེའི་དོན་དག་དེ་ཁ་རྩང་དེ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་ར་འདྲ། སྒྲིག་ལམ། སྒྲིག་ལམ་རེད་ཡ། རང་གི་སྲུང་དགོས། དགེ་རྒན་ཡིན་ན་དགེ་རྒན་གྱི་སྒྲིག་ལམ་ཡོད། སློབ་མ་ཡིན་ན་སློབ་མ་གི་སྒྲིག་ལམ་བཟོ་དགོས། ལས་བྱེད་པ་ཟིག་ཡིན་ན་ལས་བྱེད་པ་གི་སྒྲིག་ལམ་བཟོ་དགོས། རྒྱལ་ཁབ་ཀྱི་འགོ་བ་ཟིག་ཡིན་ན་འདྲ། འགོ་བ་གི་སྲུང་དགོས་ཀྱི་སྒྲིག་ལམ་བཟོ་དགོས། འཛམ་གླིང་སྤྱིའི་ཆ་ནས་བཤད་ན་འཛམ་གླིང་སྤྱི་ཡོངས་རྫོགས་པ་ཁིར་གི་སྒྲིག་ལམ་བཟོ་ག་རང་རང་གི་མྱི་ཟིག་ཡིན་ན་མྱི་རང་གི་ཀུན་སྤྱོད་ཀྱི་སྟེང་ནས་བསམ་བློ་གི་སྟེང་ནས་སྡོམ་དགོས་ཀྱི་དེ་མོ་གི་སྡོམ་ཁྲིམས་ཀྱི་སྐོར་བཟོ་ག་དེ་མྱིང་ང་ཚུལ་ཁྲིམས་ཀྱི་བསླབ་པ་ཟེར། དེ་ཡིན་དུས་ད་སོ་ད་ཐོག་མར་དགེ་རྒན་ཟིག་ཡིན་ན་རང་གི་བསམ་བློ་ར་ཀུན་སྤྱོད་བསམ་བློ་ངན་པ་ཡིན་ན་བསམ་བློ་རྒྱ་ཡན་ན་བཏང་བཞག་ཡོད་ན་བསམ་བློ་དེ་ཕྱིར་འགོག་དགོས་ནི་རེད། ངས་ང་དེ་རིང་སུན་སྣང་སྐྱེ་གི་ངས་སློབ་ཁྲིད་མི་ཡེད། ཁྱོད་དགེ་རྒན་ཟིག་རེད། ཁྱོད་སློབ་ཁྲིད་མ་ཡེད་ན་ཁྱོད་དགེ་རྒན་གི་སྒྲིག་ལམ་མ་མིན། དེའི་ཀུན་སྤྱོད་དེ་མི་མཐུན། ཁྱོད་དེ་ཡེད་དགོས། དེའི་བསམ་བློ་དེ་འགོག་དགོས། དེ་མོ་བསམ་བློ་ངན་པ་ཁྱེར། ཨོ། ངའི་སློབ་མ་གི་ནང་ནས་དེའི་ཁྱད་གཏོད་རྒྱུ་ཡིན། འདི་ངའི་ཉེ་ས་ཟིག་རེད། འདི་ངའི་ངོ་ཤེས་ཟིག་གི་སློབ་མ་ཟིག་རེད། དེའི་སྟབས་ཀྱིས་དེ་མོ་བྱ་ཡི་ཟིག་རེད། དེའི་སྟབས་ཀྱིས་སློབ་མ་འདི་ངས་ཧྲ་ལ་ཡེད་རྒྱུ་ཡིན། འདི་ང་མི་དགའ་ས་ཟིག་གི་བྱ་ཡི་ཟིག་རེད། དེའི་སྟབས་ཀྱིས་སློབ་མ་འདི་ངས་དེ་སྡང་སྡུག་སྟོན་རྒྱུ་ཡིན། དེ་མོ་གི་བསམ་ན་དེའི་བསམ་བློ་དེ་མི་འགྲིག་ན་ཟེར་ན་དེའི་བསམ་བློ་དེ་འགོག་དགོས་ནི་རེད། ཁྱོད་རང་གི་སྒྱིད་ལུག་ར་འདྲ་ལེ་ལོ་དེ་བཀག་ཡེད་ད་ནི་ཁྱོད་སློབ་ཁྲིད་ར་འདྲ་དེ་མོ་དེ་ཡེད་ནི་ཨོ་བ་དེ་སློབ་མ་དེ་ཕན་ཨེ་ཐོགས་ཐོགས་ལྟ་རྒྱུ་དེ་ཁྱོད་རང་གི་སྡོམ་ཁྲིམས་ཡིན་ནི་རེད། དགེ་རྒན་ཟིག་གི་ཆ་ནས་བཤད་ན་དེ་མྱིང་ང་ཚུལ་ཁྲིམས་ཟེར་ནི་རེད། དགེ་རྒན་ཟིག་གི་ཆ་ནས་བཤད་ན་ཚུལ་ཁྲིམས་ཟེར། དེ་ལྟ་བུའི་ཚུལ་ཁྲིམས་དེ་སྡོམ་དགོས་རེད། དེ་ལྟ་བུ་དགེ་རྒན་ཟིག་ག་མཚོན་ན་ར་འདྲ་ཚུལ་ཁྲིམས་ཟེར་གོ་ནོ་དེ་དགོས་ནི་རེད། དེ་གི་ད་རྗེ་ཐམས་ཅད་མཁྱེན་པ་སོགས་ལྟ་བུ་ཡིན་གྱི་ན་དེའི་དོན་དུ་གསུངས་དུས་ད་སོ། རང་མ་དུལ་བས་གཞན་འདུལ་བ་གནས་མེད་པས། གཞན་འདུལ་བའི་བཤེས་གཉེན་གྱིས་ཐོག་མར་རང་གི་རྒྱུད་དུལ་བ་ཞིག་དགོས་སོ་ཟེར་ནས་གསུངས་པ་རེད། དེ་ཡིན་ན་གཞན་འདུལ་མཁན་གཞན་ལ་སློབ་གསོ་གཏོང་མཁན་གྱི་དགེ་རྒན་ཟིག་ཡིན་ན། ཐོག་མར་རང་གི་བསམ་བློ་ར་འདྲ་ཀུན་སྤྱོད་ཀྱི་ཆ་ནས་ཨ་ཙ་ཟིག་ཡིན་དགོས། རང་གི་བསམ་བློ་ར་འདྲ་ཀུན་སྤྱོད་ཀྱི་ཆ་ནས་ཨ་ཙ་ཟིག་མིན་ན་གཞན་ན་ཁྱོད་ཨ་ཙ་ཞིག་ཟེར་ན་ཁ་ཉན་ནི་མ་རེད། ཁས་ལེན་ནི་མ་རེད། དེའི་སྟབས་ཀྱིས་ཐོག་མར་རང་གི་རྒྱུད་དུལ་བ། རང་གི་ཨ་ཙ་ཟིག་ཁྱོད་ཡོན་ཏན་གྱི་ཆ་ནས་ར་འདྲ་སློབ་མ་སློབ་ཁྲིད་ཡེད་རྒྱུ་གི་ཡོན་ཏན་དེ་ཡོད་ནི་མི་ཚད་ཁྱོད་བསམ་བློ་ར་འདྲ་ཀུན་སྤྱོད་ཀྱི་ཕྱོགས་ནས་ཡིན་ན་ར་འདྲ་ཨ་ཙ་ཟིག་ཡིན་དགོས། དེ་མེད་སོང་དུས་ད་སོ་ཁྱོད་དགེ་རྒན་གྱི་ཚད་གཞི་དེ་འདང་ནི་མ་རེད། དེའི་སྟབས་ཀྱིས་དུལ་བ་ཟེར་གོ་ནོ་དེ་རང་གི་རྒྱུད་དུལ་བ་དེ་དགོས། ད་རང་གི་རྒྱུད་དུལ་བ། རང་གི་རྒྱུད་མ་དུལ་དུས་ད་སོ་དགེ་རྒན་ཟིག་ཡིན་ན་དཔེ་ལེན་རྒྱུ་ན་སོང་ཡེ་དགེ་རྒན་ཕན་ཚུན་གི་བར་དཀྲུག་ཤིང་མི་ཡེད། ཁ་རྒྱབ། ད་གི་སོང་ཡེ་ད་ནི་རྡུང་རེས་རྒྱབ། འོ་ད་དེ་མོ་དེ་ད་གི་སློབ་མ་འདྲ་དེ་མོ་དེ་རྡུང་རེས་རྒྱབ། སློབ་མ་འདྲ་དེ་མོ་དེ་ངན་སྨྲས་ཡེད། ད་དེ་མོ་དེ་སྤྱོད་ལམ་ངན་པ་ཏག་ཏག་བསྟན་ནས་ཁྱེད་ཅག་འདི་མོ་ཡེད་ཉན་ནི་མ་རེད་གོ། ད་ངས་འདི་ཡེད་གི་ཡོད་ཟེར་ན་ད་ཅིག་ཟིག་གི་སློབ་མ་གི་བྱ་ས་རྒྱུ། སློབ་མ་ཟེར་གོ་ནོ་ད་ཆུང་ཆུང་འདི་ད་སོ་ལྷག་པར་དུ་དགེ་རྒན་ཟེར་གོ་ནོ་ད་ཚད་གཞི་མཐོན་པོ་འདྲ་ཟིག་སོང་བ་རུང་། ད་གི་ད་དགེ་རྒན་གི་ཆི་ཟིག་ཡིན་ན་དེའི་རྩ་དེ་རེད། དེའི་རྩ་དེ་རེད། དེའི་ལད་མོ་ཡིན་ནི། ལད་མོ་ཡིན་ནི་དུས་སྐབས་ར་འདྲ་ཡིན་ནི་རེད། ལྷག་པར་དུ་ཆུང་ཆུང་འདི་ད་སོ། ད་གི་ད་དགེ་རྒན་ཚད་ལྡན་ཟིག་ཡིན་རྒྱུ། བསམ་བློ་ར་ཀུན་སྤྱོད་ཀྱི་ཕྱོགས་ནས་ཚད་ལྡན་ཟིག་ཡིན་རྒྱུ་ད་ཧ་ཅང་གལ་ཆེ་ནི། དེའི་སྟབས་ཀྱིས་ད་དགེ་རྒན་ཟིག་ཡིན་ན་ཐོག་མར་རང་གི་རྒྱུད་དུལ་བ་ད་དགོས་ནི། དུལ་བ་ཟེར་གོ་ནོ་དེའི་མཚན་ཉིད་ད་ཚང་དགོས་ནི། བཤེས་གཉེན་དུལ་བ། ཞི་བ་ཟེར་གོ་ནོ། ཞི་བ་ཟེར་གོ་ནོ་ཏིང་ངེ་འཛིན་གྱི་བསླབ་པ་སྟོན་གོ་ནོ་རེད། ཏིང་ངེ་འཛིན་གྱི་བསླབ་པ་ཟེར་ན། ཏིང་ངེ་འཛིན་ཟེར་གོ་ནོ་དེ། གསལ་ཏིང་ངེར་འཛིན་པའི་བློ། རང་གི་དམིགས་པ་དམིགས་ཡུལ་ཟིག་ག་དམིགས་ན་ཏིང་ངེ་འཛིན་ཟེར་ན། རང་གི་དམིགས་ཡུལ་དེ་བློ་རྩེ་གཞན་ན་གཡེང་གི་མ་བཅུག་རང་གི་དམིགས་པ་གང་ཟིག་ག་དམིགས་ན་ར་འདྲ་དེ་ཞིག་གསལ་བོ་ཡིད་ལ་ཤར་འདུག་ནས་དེ་མོ་གི་བསམ་བློ་གི་བརྟན་ཆ་ཅན་གི་བསམ་བློ་ཟིག་རེད། དེ་མོ་གི་སྐྱེ་བ་ཟིག་ད་དེ་མོ་གི་གཞན་པ་མང་མང་མང་བཤད་དགོས། དེ་ཡིན་དུས་ད་སོ་ད་དགེ་རྒན་ཟིག་ཡིན་གྱི་ན། དགེ་རྒན་ཟིག་ཡིན་གྱི་ན་དེ་ཆི་ཟིག་དགོས་གི་ཟེར་ན། རང་གི་སློབ་ཁྲིད་ཀྱི་ནང་དོན་དེ་བཤད་གོ་དུས་ད་སོ། བསམ་བློ་གཞན་པ་མ་གཡེང་བ། རང་གི་སློབ་ཁྲིད་དེ་ཁེར་བོ་སྟེང་ང་ཞིག་གི་བསམ་བློ་དེ་འགུག་ཐུབ་མིན་དེ་མོ་ཟིག་ཡིན། དེ་མོ་ཟིག་མིན་ན་གལ་ཏེ་རང་གི་བསམ་བློ་དེ་གཞན་ན་གཡེང་དོ་ནི་དེ་མོ་ཟིག་ཡིན་རྒྱུ་ཆེད་དུ་ན་དགེ་རྒན་ཟིག་ཡིན་ན། མྱི་རེད། བྱ་བ་རྣམ་པ་སྣ་ཚོགས་ཡོད་ཀྱི་རེད། རང་གི་ཁྱིམ་ཚང་གི་བྱ་བ་རྣམ་པ་སྣ་ཚོགས་ཡོད་ཁ་འདྲ། རང་གི་བྱ་བ་ལས་དོན་གཞན་པ་ཡོད་ཁ་འདྲ། དེ་མོ་བྱེད་སྟངས་དེ་གཡེང་གི་ཅིག་དང་། སློབ་ཁྲིད་ཡེད་གོ་དུས་ད་སོ་དེ་མོ་དེ་ཡིད་ལ་ཤར་ཡོད་ད་ནི། སློབ་ཁྲིད་ཀྱི་ནང་དོན་གསལ་བོ་ཟིག་མ་ཡིན་ནི། ཡི་གེ་བཤད་མི་གི་བཤད་བར་ད་ཆི་ཟིག་བཤད་སྟངས་ན་མི་ཤེས། རང་གི་ཆི་ཟིག་བཤད་གོ་ན་མི་ཤེས་ནི། དེ་མོ་ཟིག་ཡིན་ན་སློབ་མ་གི་ཉན་ན་ཉན་ས་རེ་འདྲ་མི་འཇུག་དེའི་སྟབས་ཀྱིས་བསམ་བློ་དེ་གཅིག་གྱུར་གྱི་བརྟན་ཆ་ཟིག་དགོས་ནི་རེད། སློབ་མ་ཡིན་ན་འདྲ་དེ་ཡིན། དགེ་རྒན་གྱིས་སློབ་མ་འདྲ་སློབ་གསོ་བཏང་དུས་ད་སོ་དེ་ཡིན། དཔེ་ལེན་རྒྱུ་ན། དེ་སློབ་མ་ཡིན་ན་འདྲ་བསམ་བློ་གཞན་པ་དེ་མོ་ཐུབ་པ་ཚང་མ་སྤྱིར་བཏང་ཡིན་ད་ནི། དེའི་སྐབས་དེ་བློ་རྩེ་གཅིག་སྒྲིམ་གྱི་དགེ་རྒན་གྱིས་བཤད་གོ་ནོ་སློབ་ཁྲིད་དེ་ཉན་རྒྱུ་དེ་ལོབས་གི་འཇུག་དགོས་ནི་རེད། དགེ་རྒན་ཟིག་ཡིན་ན་དེའི་འགན་ཁུར་དེ་ཡིན། དེ་མིན་དེ་ད་དགེ་རྒན་ཟུར་པ་ཚང་མ་གི་ད་ཟེར་ནས་བཤད་གོ། ང་ཚོ་ཆུང་ཆུང་དུས་ད་ཚོ་འདྲ་དགེ་རྒན་ཟུར་པ་དེ་མོ་ཟེར་ནས་བཤད་གོ་གི། སློབ་མ་ཟུར་པ་ད་དེ། 人在课堂，心在戏场 ཟེར་གོ་ནོ། འོ་ད་མྱི་ཟེར་གོ་ནོ་ད་ཁྱོད་ལུས་འདི་ན་སློབ་ཁང་ནང་ན་ཡོད་གི་རེད་དྲ། ད་བསམ་བློ་ད་རྩེད་ར་ནང་ན་ཡོད་གི་ཟེར་གོ་ནོ། དེ་མོ་ཡིན་དུས་དེ་ད་སོ་ད་ཡོན་ཏན་ཟེར་བ་གི་འབྱོར་ནི་མ་རེད། དེ་ད་གི་བློ་རྩེ་གཅིག་སྒྲིམ་ཟེར་གོ་ནོ་ད་གོ་ནོ། བློ་རྩེ་གཅིག་སྒྲིམ་ཟེར་གོ་ནོ་ད་ཏིང་ངེ་འཛིན་ཟེར་གོ་ནོ་དེ་དང་ཆ་མཚུངས་པ་ཟེར། དམག་འཁྲུག་རྒྱག་ནི་ཟིག་ཡིན་རྒྱུ་ན། དམག་རིག་པ་གི་ཁྱོད་སོང་ཡིན་ད་ནི་ད་ཞིག་རང་གི་ཁྲབ་རྨོག་འཁོར་གསུམ་དུ་བཀོད་ནས་ཧ་ར་དམག་འཁྲུག་རྒྱག་དུས་ད་སོ་ཁྲབ་རྨོག་འཁོར་གསུམ་དུ་བཀོད་ནས་ད་ཧ་ར་དེ་མཚོན་ཆ་འདྲ་དེ་མོ་དུ་བཟུང་ཡིན་ཡོང་རྒྱུ་མ་གཏོགས། དེ་མོ་དེར་པ་སྤྱིར་བཏང་ཡིན་ད་ནི་ད་ཟངས་ང་ན་འདྲ་མཐོན་པོ་ན་འདྲ་ཅ་ནི་ན་འདྲ་དེ་མོ་དེར་ཏག་ཏག་སོང་ཡོང་ན་དེའི་དམག་འཁྲུག་རྒྱག་རྒྱུ་ཉན་མ་ནོ། དགེ་རྒན་ཟིག་ཡིན་ན་སློབ་ཁྲིད་དུས་ད་སོ་རང་གི་སློབ་ཁྲིད་ཀྱི་ནང་དོན་དུ་སྤྱིར་བཏང་ཡིན་བསམ་བློ་གཞན་པ་ཁྱེར་ཡོང་དགོས་ནོ་དེ། དམག་འཁྲུག་རྒྱག་དུས་ད་སོ་ད་བ་ཆ་ཐོན་ཆ་ན་འདྲ་དེ་མོ་དེ་ཁྱེར་ཡོང་ད་ནི་རང་གི་ལག་ཆ་མེད་སོང་ན་འདྲ་དེ་མོ་ཡིན་ནི་རེད། སློབ་མ་ཟིག་ཡིན་ན་འདྲ་ཨ་ན་མ་ན་བསམ་བློ་གཏོང་གི་རེད། དེའི་ད་གོ་ཏིང་ངེ་འཛིན་ཟེར་གོ་ད་ཧ་ཅང་གལ་ཆེ། བསམ་བློ་གི་བརྟན་ཆ་དེ་དགོས་ནི། འོ་ད་བསམ་བློ་གི་བརྟན་ཆ་དེ་དགོས་ནི། དེའི་ད་གོ་རང་གི་བྱ་རྒྱུ་དེ་གཙོ་བོ་དམིགས་ཡུལ་རྩེ་གཅིག་ག་སྒྲུབ་ཐུབ་ནི་དེ་མོ་གི་བསམ་བློ་དེ་སྦྱོང་བརྡར་ཡེད་དགོས་ནི་དགེ་རྒན་ཟིག་ཡིན་ན། དེའི་ད་གོ་ཞི་བ་ཟེར་གོ་ནོ། ཞི་བ་ཟེར་གོ་ནོ། སེམས་གཞན་དུ་གཡེང་བ་ཞི་ནས་བསམ་བློ་ནང་དུ་བསྐོར་ཐུབ་པའི་དེ་མོ་གི་སེམས་ཀྱི་བརྟན་ཆ་ཟེར་གོ་གི་ཟེར་གོ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་གོ་ནོ། ཉེར་ཞི་བ་ཟེར་གོ་ནོ་དེ་གི་ཤེས་རབ་ཀྱི་བསླབ་པ་སྟོན་གོ་ནོ། ཤེས་རབ་ཀྱི་བསླབ་པ་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར། གནས་ལུགས་ཤེས་བྱེད་ཀྱི་རིག་པ་ཟེར་ཡ། ཤེས་རབ་དེ་ད་ཧ་ཅང་དགོས་ནོ། ཁ་སང་དེ་རིང་། ཤེས་རབ་དེ་མེད་སོང་དུས་ད་སོ་ད་དེ་བརྩོན་འགྲུས་ཁེར་རོ་ཡོད་ན་འདྲ་ཤེས་རབ་ཁེར་རོ་གི་ད་ཤེས་རབ་མེད་སོང་དུས་ད་སོ་ད་ར་ཟིག་བ་གོ་ནོ། ད་བརྩོན་འགྲུས་གཅིག་པུ་བརྟེན་པ་ངལ་བའི་མཐའ། ཤེས་རབ་གྲོགས་ཀྱིས་བསྐྱངས་ན་དོན་ཆེན་འགྲུབ་ཟེར་ནས་བཤད་གོ་ནོ། ཤེས་རབ་དེ་དགོས་ནོ། དགེ་རྒན་ཟིག་ཡིན་ན་ར་ཤེས་རབ་དེ་མེད་སོང་དུས་ད་སོ་མ་གི་མོ་ཟེར་ན་ཤེས་རབ་དེ་རང་གི་སྦྱོང་བརྡར་ཡིན་ནོ། ཡོན་ཏན་སྦྱོང་དགོས། ཡོན་ཏན་སྦྱོང་ཡིན་ད་ནི་རང་གི་དཔེ་ཆ་ར་འདྲ་དེ་མོ་དེ་སྔ་ན་མ་ཤེས་ན་དེ་དགེ་རྒན་ཟིག་ཡིན་དུས་ད་སོ་ད། དགེ་རྒན་ཟིག་གི་བཏང་དུས་ད་སོ་ད་སློབ་སྦྱོང་གི་མཚམས་ཡིན་ཉན་མ་རེད། ད་རུང་འདྲ་རང་གི་ཡོན་ཏན་དེ་མུ་མཐུད་དུ་གོང་འཕེལ་ལ་འཇུག་དགོས། རང་གི་མི་ཤེས་ནོ་དགེ་རྒན་གཞན་པ་བསྟེན་ནས་དྲིས། འོ་ད་གཞན་པ་ཡོད་ས་དཔེ་ཁྲིད་ལ་སོང་། རང་གི་སློབ་ཁྲིད་ར་དེ་མོ་དེ་དཔེ་ཆ་མང་མོ་དེ་ཡིན་ད་རེད་དེ་ཡིན། ཁ་སང་དེ་རིང་གི་དགེ་རྒན་མང་ཤོས་ཟིག་དེ་ལྷག་པར་དུ་སློབ་ཆུང་གི་དགེ་རྒན་འདྲ་སློབ་འབྲིང་གི་དགེ་རྒན་ལ་ལ་ཚོའི་ནང་ང་སོང་ཡིན་བལྟས་ན་དཔེ་ཆ་ཚོ་བ་གི་རྒྱུ་མེད་དེ་ད། ད་དཔེ་ཆ་ཚོ་བ་གི་རྒྱུ་མེད་གི། རང་གི་སློབ་དེབ་ཧ་ར་སློབ་ཁྲིད་ཡེད་ཀྱི་གོ་སློབ་དེབ་དེ་མ་གཏོགས་ད་དཔེ་ཆ་གཞན་པ་རིག་རྒྱུ་མེད། ད་དེ་མོ་ཟིག་ཡིན་དུས་ད་སོ་ད་དགེ་རྒན་ཨ་ཙི་ཟིག་ཡོང་དགོས་ནི་མ་རེད། དེ་མོ་དཔེ་ཆ་མང་པོ་ལྟ་དགོས་ནི་རེད། ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སློབ་མའི་རྒྱུད་ལ་ཡོན་ཏན་དེ་ཨ་ཤོག་ཤོག་ལྟ་གཅིག་གི་དེ་མོ་གི་ཐབས་ཤེས་རེ་འདྲ་མང་པོ་དགོས་ནི། ཐབས་ཤེས་དེ་མེད་སོང་དུས་ད་སོ་ད་ཡོང་དགོས་ནི་མ་རེད། དེའི་ཐབས་ཀྱི་ད་རང་གི་ཤེས་རབ། ཚུལ་དང་ཚུལ་མ་ཡིན་པ་གནས་ལུགས་ཡང་དག་པ་ཡིན་མིན་གྱི་ཤེས་རབ་དེ་ཡོང་དགོས། ཤེས་རབ་དེ་དགོས་ནི། དགེ་རྒན་ཟིག་ལ་མཚོན་ན་ཤེས་རབ་དེ་མེད་སོང་དུས་ད་སོ་སློབ་མའི་རྒྱུད་ཚོད་མི་ཐིག་ནི་རེད། སློབ་མའི་རྒྱུད་ལ་འཇོག་བྱེད་ཀྱི་རིག་པ་དེ་མེད་སོང་། ཤེས་རབ་ཟེར་གོ་ནི་རིག་པ་ཡིན། འོ། དེ་ལྟ་བུའི་རིག་པ་དེ་དགོས་ནི། དེ་གི་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་ཟེར་གོ་ནོ་དེ་དགོས་ནི་རེད། ཡོན་ཏན་ལྷག་པ། ད་དེ་ཆོ་ཡོད་བཏང་ན་ཆོག་ནི་ཨེ་རེད་ཟེར་ན་ཡོན་ཏན་ལྷག་པ་མེད་ན་ཆོག་ནི་མ་རེད། ཐད་ཀར་བབ་པ་བསྟེན་པས་བསོད་ནམས་ནི། འོ་ད་དམན་པ་བསྟེན་པས་མི་དག་ཉམས་འགྱུར་ཞིང་། ཐད་ཀར་བབ་པ་བསྟེན་པས་བསོད་ནམས་ནི། གཙོ་བོ་བསྟེན་པས་དམ་པ་ཐོབ་འགྱུར་བ། དེ་ཕྱིར་བདག་པོས་གཙོར་གྱུར་བསྟེན་པར་བྱ་ཟེར་ནས་སྲོལ་རྒྱུན་རིག་གནས་ཀྱི་ནང་ན་དེ་མོ་བཤད་ཆོག་དགེ་རྒན་ཟེར་ན་སློབ་མ་བསྟེན་ན་ཡོན་ཏན་ཡོད་དགོས་གི་ཟེར་གོ་ནི་རེད། སློབ་མ་དགེ་རྒན་ལ་བསྟེན་ན། སློབ་མ་བསྟེན་ན་དགེ་རྒན་ཡོན་ཏན་དམའ་ནི་དེ་མོ་ཟིག་ཡིན་བཏང་དུས་ད་སོ། སློབ་མ་དེ་ཡོན་ཏན་དེ་མར་ཇེ་འབྲི་བ་འགྱོ་རྒྱུ་མ་གཏོགས་མར་འབྲི་རྒྱུ་མ་གཏོགས་ཡོན་ཏན་གཞན་པ་ཡར་སྐྱེད་སྲིང་ཡེད་ཐུབ་གི་མ་རེད། ཐད་ཀར་བབ་པ་བསྟེན་པས་བསོད་ནམས་ནི། དགེ་རྒན་དང་སློབ་མ་གཉིས་ཀྱི་ཆུ་ཚད་དེ་ཨ་ན་མ་ན་ཡིན་ན་ད་ཆུ་ཚད་དེ་ནས་བསྡད་བཏང་ནི་མ་གཏོགས་གོང་འཕེལ་ལ་འགྱོ་ནི་མ་རེད། ཐད་ཀར་བབ་པ་བསྟེན་པས་བསོད་ནམས་ནི། གཙོ་བོ་བསྟེན་པས་དམ་པ་ཐོབ་འགྱུར་བ། དེས་ན་ད་དགེ་རྒན་སློབ་མ་བསྟེན་ན་ཡོན་ཚད་ངེས་ཅན་དུ་མཐོ་ནི་དེ་མོ་ཟིག་དང་ད་སོ་ད་སློབ་མ་དེ་ར་འདྲ་ཡར་རྒྱས་ཡར་འགྱོ། སློབ་མ་དེ་ཤེས་ཡོན་དེ་ཡར་རྒྱས་འགྱོ། དེའི་སྟབས་ཀྱིས་ད་རང་ལས་ཆེས་མཐོ་བ། རང་ལས་མཐོ་བ་རང་ལས་གོང་མར་གྱུར་པ་ཟེར་གོ་ནོ་དེ་ཡང་བླ་མ་ཟེར་གི་རེད། བླ་མ་ཟེར་གོ་ནོ་རང་ལས་གོང་ཡོན་ཏན་གྱི་ཆ་ནས་གོང་མར་གྱུར་པ། བླ་མ་ཟེར་གོ་ནོ་དེ་ཁིར་གི་སྐད་དོད་ཀྱི་སྟེང་ནས་བཤད་ན་རྒྱ་གར་གྱི་སྐད་ཅིག་ཟིག་ལེགས་སྦྱར་གྱི་སྐད་ཀྱི་སྟེང་ནས་ས་ར་བསྒྱུར་ཡོང་། དེ་ཡང་གུ་རུ་ཟེར། གུ་རུ་ཟེར་གོ་ནོ་དེ་ཨ་ཅོ་བོད་སྐད་ལ་བསྒྱུར་དུས་ད་སོ་བླ་མ་ཟེར་ནས་བསྒྱུར་ཆོག་གི་མ་རེད། སྤྱི་བ། སྤྱི་བ་ཟེར་གོ་ནོ་ལྗིད་མོ་ཟིག་རེད་ཟེར་གོ་ནོ། ལྗིད་མོ་ཟེར་གོ་ནོ་དེ་ཧ་ར་བལྟས་ན་ཚོན་པོ་རྒྱ་མ་ཚད་ན་ལྗིད་མོ་ཟིག་ཡིན་ནོ། རྟ་གིས་མི་ཁྱག་ནོ། རླངས་འཁོར་ནང་སོ་བསྡད་ན་བ་གི་ཞིག་གི་ཅིག་མ་ར་རླངས་འཁོར་སོང་མ་ར་སྒུག་གི་འདུག་ནི་དེ་མོ་གི་ལྗིད་མོ་དགོས་ནི་མ་རེད། ཡོན་ཏན་གྱི་ཆ་ནས་ལྕི་བ། ཐུགས་རྒྱུད་གཞན་གྱིས་གཡོ་མི་ཐུབ་པའི་ཡོན་ལྕི་བ་དེ་མོ་རེད། ལྗིད་མོ་རེད་ཟེར་གོ་ནོ་ད་རང་ངི་ཚོ་ཚོ་ལ་ཁ་བརྒྱབ་ན་རྣམ་པ་སྣ་ཚོགས་གང་ཕྱོགས་ཡིན་ན་འཇིག་མི་འཇོག་ནི། ཡོན་ཏན་གྱི་ཆ་ནས་བཤད་ན་སློབ་མ་བལྟས་ན་གོང་མ་ཡིན་ནི། དེ་མོ་ཟིག་གི་མྱིང་ད་བླ་མ་ཟེར། དེ་ཡང་ཁ་རྩང་དེ་རིང་གི་སྐད་ཅིག་ཡིན་ནས་བཤད་ན་དགེ་རྒན་ཟེར། འོ་ད་དེ་ལྟ་བུ་ད་གཙོ་བོ་བསྟེན་པས་དམ་པ་ཐོབ་འགྱུར་བ་ཟེར་གོ་ནོ་དེ་རེད། ད་དེ་ལྟ་བུའི་ཡོན་ཏན་དེ་དགོས་ནི་རེད། འོ་ད་དེ་ཡིན་ན་ད་དེ་ལྟ་བུའི་ཡོན་ཏན་དེ་ཡོད་བཏང་ན་སློབ་མ་ལས་ཚད་མཐོ་བ་ཟིག་ཡིན་བཏང་ན་ད་ཆོག་ནི་རེད་ཟེར། ད་དེའི་ནང་ན་མང་ང་མང་ང་བཟོ་གི་ཨ་ཅོ་མང་ང་མང་ང་བཤད་མི་དགོས་གི། ད་མང་ང་མང་ང་བཤད་མི་དགོས། དེ་ཡིན་དུས་ད་སོ་ད་དེ་མོ་ཟིག་གི་ཆོག་ནི་རེད་ཟེར། ད་བསླབ་པ་གསུམ་ལྟ་བུ། ཏིང་ངེ་འཛིན་གྱི་བསླབ་པ་ལྟ་བུ། ཤེས་རབ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ད་གི་ད་དེའི་བར་ན་དེ། དེ་ཉིད་རབ་ཏུ་རྟོགས་པ་ཟེར་གོ་ནོ་ད་ལྟ་བུ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་ཟེར། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཟེར་ན་དེ་ལྟ་བུ་ཚང་དགོས་ཟེར་གོ་ནོ་འདྲ། ཨ་ཅོ་དགེ་རྒན་ཟིག་ལྟ་བུ་ཡིན་ན་ཆོས་ཀྱི་གནས་ལུགས། གནས་ལུགས་ངོ་མ་བོ་ད་ཤེས་དགོས། གནས་ལུགས་འཚོལ་བྱེད་ཀྱི་རིག་པ་ཟིག་ཡོད་དགོས་ནོ། ད་དེ་རེད། དེ་ལྟ་བུའི་རིགས་པ་དེ་ཡོད་བཏང་ན་དེ་ཙམ་གྱིས་ཆོག་སོང་ནི་རེད་ཟེར་ན་དེ་གི་ཆོག་གོ་ནི་མ་རེད། དགེ་རྒན་ཟེར་ན་དེ་རང་གི་ངེས་ཅན་དུ་ཚང་དགོས་པའི་ཆ་རྐྱེན་ཟིག་རེད། ད་རུང་དགེ་རྒན་ཟེར་གོ་ནོ་དེ་ཡིན་ན། གཞན་ཧ་ར་རང་གི་རྒྱུད་ཐོག་ན་ཡོད་ནོ་ཤེས་བྱ་སྦྱངས་བཞག་ཡོད་ནོ་དེའི་ཡོན་ཏན་དེ་སྐད་ཆ་ལ་བརྟེན་ནས་གཞན་གྱི་རྣ་ནང་ཧ་ར་བཞག་པའི་གཞན་གྱི་སེམས་གཏིང་འབབ་གི་འཇུག་དགོས་རུང་། དེ་ཡིན་དུས་ད་སོ་གོ་བརྡ་སྤྲོད་བྱེད་ཀྱི་ཐབས་ཤེས་ཟིག་དགོས་ནི་རེད། དེའི་ཐབས་ཀྱི་ཐབས་ལ་མཁས་དགོས་ནི་རེད། ད་སྲོལ་རྒྱུན་རིག་གནས་བཟོ་ལྟ་བུ་ཡིན་གྱི་ན་དེའི་ནང་ན་དེ་དེ་མོ་དེ་བཞག་ནི་རེད། ད་དེ་ཐབས་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ལྕག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཡིན་གྱི་ན་འདྲ། སྲོལ་རྒྱུན་གྱི་རིག་གནས་ཀྱི་སྟེང་ནས་ཁི་གི་དེ་ཁ་རྩང་དེ་རིང་གི་སྐད་ཆ་ཡིན་གྱི་ན་སློབ་གསོ་བ་ཟིག་ཡ། ཁི་གི་སློབ་གསོ་གཏོང་ཚུལ་དེ་ར་འདྲ། རང་གི་རྒྱུད་ན་ཡོན་ཏན་ཟིག་ཡོད་ནོ་དེ་ཁྱེར་རེ་སོང་ཡོད་ད་ནི་ཧ་ར་གཅིག་ཟིག་གི་རྒྱུད་ལ་ཧ་ར་སྤྲད་བཏང་ནི་དེ་མོ་མ་རེད། དེ་མོ་མ་རེད། དེ་ཡིན་ན་གཞན་ལ་ཕན་ཐོགས་ནི་མ་རེད། ཕན་ཐོགས་གོ་ནི་མ་རེད། ཕན་ཆེ་ཐོགས་ནི་རེད་ཟེར་ན། རང་གི་ཤེས་ཡོད་ནོ་ཐབས་ཤེས་དེ་གཞན་ལ་ཧ་ར་བཤད་ནས། གཞན་ལ་དེ་ཤེས་གི་བཅུག་ཡོད་ད་ནི། བྱ་བ་སྒྲུབ་མི་ཉན་རྒྱུ་དེ་འདི་སྒྲུབ་མི་ཉན་ནི་ཟིག་རེད་ཟེར་བཤད་ནས། སྒྲུབ་ཉན་རྒྱུ་དེ་འདི་ཡིས་སྒྲུབ་དགོས་ནི་རེད་ཟེར་ད་ནི་དེ་ཡིས་བཤད་ནས་ད་ཤེས་གི་བཅུག་ཡོད་ད་ནི། ད་གཞན་ལ་གནས་ལུགས་དེ་ཤེས་གི་བཅུག་རང་གི་ཤེས་དོ་ནོ་དེའི་ཚད་གཞི་དེ་ཐོན་གི་བཅུག་དེ་ཡིན་དུས་ད་སོ་དགེ་རྒན་ཡིན་ན་ར་འདྲ། ངག་གི་ངག་རྩལ་ལ་བརྟེན་ནས་རང་གི་ཤེས་པའི་ཡོན་ཏན་དེ་གཞན་རྒྱུད་ལ་ཧ་ར་སྤེལ་དགོས་ག་དེ་ཡིན་དུས་ད་སོ་ད་ཡིན་ད་མིན་ད་དེ་སྨྲ་མཁས་ཟེར་གོ། སྨྲ་མཁས་པ་ཟེར་གོ་དེ་ཡོང་དགོས་རེད། སྨྲ་མཁས་པ་ཟེར། བཤད་པ་ལ་མཁས་དགོས། ཚིག་གི་གོ་བརྡ་སྤྲོད་པ་ལ་མཁས་དགོས། ཚིག་གི་གོ་བརྡ་སྤྲོད་ཚུལ་ལ་མ་མཁས་ན་དགེ་རྒན་གྱི་ཆ་རྐྱེན་ལྟར་མ་ཚང་། ཕྱི་རྒྱལ་བ་ཚོ་ཡིན་ན་དེ་ཟེར་གོ་གི་མོ། འོ་ད་དགེ་རྒན་ཟིག་རེད་ཟེར་ན། འོ་དེ་ངག་རྩལ་ཡོད་ཀྱི་རེད་ལ། དེ་སྐད་ཆ་བཤད་ན་ཞིག་ངར་གྱི་རེད་ལ། སྐད་ཆ་བཤད་མཁན་ཟིག་ཞིག་བཤད་མཁན་ཟིག་དེ་དང་མ་དགེ་རྒན་ཡིན་ན་ཟིག་མ་ར་ཟིག་དེ་ཡིན་བཤད་གོ་ནི་རེད། དེ་ཡིན་དུས་ད་སོ་དགེ་རྒན་ཟེར་གོ་ནི་དེ་ངག་རྩལ་དགོས། སྲོལ་རྒྱུན་རིག་གནས་ཀྱི་སྟེང་ནས་བཤད་ན་བཤད་ནས་སོང་ན་འདྲ་ངག་རྩལ་དགོས་གི་ཟིག་ད་གཞུང་གི་གང་གི་ཆ་ནས་བཤད་ན་འདྲ། ཕྱི་རྒྱལ་བ་གི་བཤད་ན། རྒྱ་གི་བཤད་ན། བོད་གི་བཤད་ན། དགེ་རྒན་ཡིན་ན་ཟིག་ཡིན་དུས་ད་སོ་ཡིན་ནམ་ན་ངག་རྩལ་དགོས་ནི། ངག་རྩལ་ཟེར་གོ་ནོ་དེ་གདོད་མ་ནས་ཡོད་ནི་དེ་མོ་གི་མྱི་ར་འདྲ་ཡོད་ནི་རེད་འདྲ། ཐོག་མ་ཉིད་ནས་བཟུང་སྟེ་ངག་རྩལ་ཟེར་གོ་ནོ་དེ་རང་བཞིན་གི་ངག་རྩལ་ཧྲ་ནི། སྐད་ཆ་བཤད་མཁས་ནི། སྨྲ་མཁས་ནི་དེ་མོ་ར་འདྲ་ཡོད་ནི། མེད་ན་སྦྱང་ཐུབ་ནི་དེ་མོ་ཡོད། དེ་ལྟར་སྦྱང་དགོས་ཀྱི་ནོ། དགེ་རྒན་ཟེར་ན་རང་གི་ངག་རྩལ་དེ་སྦྱང་དགོས། ཁྱེད་ཚོ་དེ་དབྱིན་ཇི་གི་དང་མ་གི་དེ་首相ཡིན་ནོ་ཆོ་ཅི་ཨར་ཟེར་གོ་ནོ་དེ་ཤེས་ཀྱི་རེད་མོ། ད་ཁྱེད་ཚོ་དེ་ལོ་རྒྱུས་ར་ཐོག་དེ་ཆོ་ཅི་ཨར་ཟེར་གོ་ནོ་དེ་ཤེས་ཀྱི་རེད། ཆོ་ཅི་ཨར་ལྟ་བུ་ཟེར་གྱི་ན་ཁིར་གི་དང་མ་བཤད་དུས་ད་སོ་བཤད་མི་མཁས་ནི་ཟེར་རེད། བཤད་ན་མ་ནི་ཟེར་རེད། འཛམ་གླིང་གི་མྱིང་ཆེན་ཟེར་རེད། ཁིར་གི་བཤད་ན་མ་ནི་ཟེར་རེད། ད་གི་དེ་ག་ཟེར་རེད། སྐད་ཆ་བཤད་ན་མ་ནི། གཅིག་ཟིག་གི་སྐད་ཆ་ར་དང་དེ་བཤད་ན་བསམ་བློ་རྩ་བ་ཡོད་ནི་རེད། ཡིན་ན་རེད། དེ་ཁིར་གི་སྐད་ཆ་དེ་གོ་བརྡ་ཇི་ལྟ་བ་བཞིན་དུ་སྤྲོད་མི་ཐུབ་ནོ་ད་གི་གཞན་པ་དགའ་ནས་ཆ་གི་འདུག་ནི་དེ་མོ་ཟིག་ནོ། རྫ་གི་ད་ཕྱོགས་གཞན་ན་སོང་ཡོད་ད་ལས་རང་གི་དུས་རྒྱུན་དུ་དེ་མོ་གཏམ་བཤད་ཡེད་རྒྱུ་དེ་སྦྱང་ཡེད་ག་ནས་རྫ་གི་ད་ཡ་མཚན་གི་བཤད་མཁན་ཟིག་ག་ལོག་སོང་། སྦྱང་རྒྱུ་ཡོད། སྦྱང་རྒྱུ་ཡོད། གོ་བརྡ་སྤྲོད་པ་ལ་མ་མཁས་ན་ཆི་ཟིག་བཤད་གོ་ན་ཤེས་ནི་མ་རེད། རང་གི་བསམ་བློ་དེ་གཞན་གིས་རྟོགས་ཐུབ་མ། དེ་ཡིན་དུས་ད་སོ་རང་གི་དེ་དགེ་རྒན་དེ་ཡིན་དུས་ད་སོ་དཔེ་ཆ་མོ་གི་དོན་དག་དེ་ར་འདྲ་ཧ་ར་སློབ་མ་བཤད་ཐུབ་མ། དེ་ད་གི་སྨྲ་མཁས་པ་ཟེར་གོ་ནོ་དེ་ནོ། ཚིག་གདུལ་བྱའི་བློ་ལ་སྐྱེ་བ་ལ་བཟོ་བ་ཟེར་གོ་ནོ། འོ་ད་མཁས་པ་དེ། དང་མ་མ་མཁས་དུས་ད་སོ་ཁོག་ན་ཡོད་ན་ར་འདྲ་ཕན་པ་ཡོད། བླ་བྲང་ན་དེ་ཨ་ཁུ་ཟིག་ཡོད་ནི་རེད། དང་མ་ཨ་ཁུ་ཟིག་ཡོད་ནི་རེད། ཁིར་གི་ཡིན་རྒྱུ་རྒྱ་ཟིག་ཡོད་ནི་རེད། བླ་བྲང་ཡང་གྲྭ་བ་ཡིན་དང་ད་ནི་དུས་འཁོར་བ་ཟིག་ད་ཁིར་གི་ཁོག་ཤེས་གི་མཁས་ཟིག་ཁ་ནས་སྐད་ཆ་ལྟར་མ་ཡོང་ནི་དེ་མོ་ཟིག་ཡོད་ཡ། དེ་མོ་ཟིག་ཡིན་ནོ། ད་གི་ཁིར་གི་ཅིག་ཟ་སོང་དོན་དག་བཤད་གོ་དུས་ད་སོ་དོན་དག་བཤད་གི་སོང་ཡིན། དེ་ཡིན་དུས་ད་ཁིར་གི་བཤད་མ་ཐུབ། བཤད་ནས་ཅང་མ་ཟིག་རྫ་གི་ད་གཞན་པ་གི་དེ་ཨ་ཁུ་ཧོ་ཞང་ཁྱོད་ཤེས་གི་མཁས་པ་ཟིག་ཡོད་ནི་རེད་ཟེར་གོ་ད་ར་ད་དེ་རིང་ཁྱོད་བཤད་ནས་ཅང་མ་ཐུབ་ནོ་ད་ཟེར་ནོ། ཨོ་ཡ། ད་ང་མཁས་པ་ཡིན་རྒྱུ་ད་ཡིན་ནི་རེད། ངི་ཁོག་ན་ད་ཡོད་ནི་རེད་ད། གསང་འདུམ་ནང་པེ་ཅི་ཟིག་བཞག་གོ་ན་འདྲ་ཟིག་རེད། ཁོག་ན་ཡོད་ནི་རེད་ད། ཁ་ནས་མ་ཡོང་གི་ཟེར་གི་ཟེར། ད་རེད་ད། དེབ་གི་ནང་དེ་པེ་ཅི་ཟིག་བཞག་གོ་ན་འདྲ་ཟིག་ཡིན་ན་དེ་དེབ་གི་ཆ་ལ་ད་ཁྲ་སོང་ནོ་ད་ཁོག་ན་ཡོད་ནི་རེད་ད། དེ་རང་ནས་ཁོ་ཡོང་རྒྱུ་མ་གཏོགས་ཟིག་གི་མ་ཡོང་ག་ད་དེ་མོ་ཟིག་ན་རེད། དགེ་རྒན་ཟིག་ན་རེད་ད། རང་གི་ཁོག་ན་ཡོན་ཏན་དེ་ཡོད་དང་ན་རེད་ད། ཁ་ནས་ཚུར་གོ་བརྡ་སྤྲོད་མ་མཁས་དུས་ད་སོ་དེ་དགེ་རྒན་གི་ཚད་གཞི་ད་འདང་གོ་མ། དེ་ད་གི་སྨྲ་མཁས་པ་ཟེར་གོ་ནོ་དེ་དགོས་གི་ཟེར་གོ་ནོ། སྨྲ་མཁས་པ་ཟེར་གོ་ནོ། གནའ་བཤད་ན་རེད་ད། སྨྲ་མཁས་པ་ཟེར་གོ་ནོ་དགེ་རྒན་ཟིག་ན་དེ་དགོས་ནི་རེད། ཁ་རྩང་དེ་རིང་བཤད་ན་རེད་ད་དེ་དགོས་ནི་རེད། སྐད་ཆ་བཤད་པ་ཚིག་གི་གོ་བརྡ་སྤྲོད་པ་ལ་མཁས་དགོས་ནོ་དེ་དགེ་རྒན་གི་ཚད་གཞི་གཅིག་རེད། ཚང་དགོས་པའི་ཆ་རྐྱེན་གཅིག་རེད། ད་དེ་གི་སྨྲ་མཁས་བརྩེ་བའི་བདག་ཉིད་ཟེར། བརྩེ་བའི་བདག་ཉིད་ཟེར་གོ་ནོ། བརྩེ་བའི་བདག་ཉིད་ཟེར་གོ་ནོ་ད་ཧ་ཅང་གི་སྙིང་རྗེ་དགོས་གི་ཟེར་གོ་ནོ་རེད། སྙིང་རྗེ་དགོས། དགེ་རྒན་ཟིག་ན་སྙིང་རྗེ་དགོས་གི་ཟེར། སྙིང་རྗེ་དགོས་གི་ཟེར་གོ་ནོ། དང་མ་བཤད་ན་རྒྱུ་ནོམ་པ་གི་རྒྱུ་ནོམ་པ་ལ་མི་ལྟ་བར། ཧ་ར་རང་གི་བཤད་ས་བོ་ཡོན་ཏན་བཤད་ས་བོ་དེའི་མྱི་དེ་སྙིང་རྗེ་ད་འདི་ངོ་མ་གི་གནས་ལུགས་ཟིག་ ཤེས་གི་འཇུག་དགོས་གི་བསམ་ཡི་ད་ནི་དེ་མོ་གི་བསམ་བློ་དེའི་སྒོ་ནས་བཤད་དགོས། ངས་འདི་མོ་ཟིག་བཤད་ན་ང་ཆི་མོ་ཟིག་སྟེར་ར་བསམ་ཡི་ད་ནི་དེ་མོ་གི་བསམ་བློ་དེ་བཟུང་ཡི་བཤད་མི་ཉན་གི། དེ་མོ་གི་བསམ་བློ་བཟུང་ཡི་བཤད་ན་བསམ་བློ་དེ་ཡང་དག་པ་ཟིག་མ་རེད། ཁྱོད་གྲྭ་བ་ཡིན་ན་ཆོག་གི། གྲོང་བ་ཡིན་ན་ཆོག་གི། གཅིག་ཟིག་བཤད་གོ་ལ། ངོ་མ་གི། སྙིང་ཐག་པ་ནས་ངས་གཅིག་བཤད་གོ་ནོ་འདི་མྱི་འདིར་པ་ཕན་ཟིག་ཨེ་ཐོགས་ཨ་བསམ་ཡི་བསམ་བློ་དེ་མོ་ཟིག་གི་སྒོ་ནས་བཤད་ན་ཁྱོད་བརྩེ་བའི་དབང་གི། སྙིང་བརྩེ་བའི་དབང་གི། སྙིང་རྗེ་གི་དབང་གི་བཤད་ནི་རེད། དེའི་སྟབས་ཀྱིས་ཁྱོད་བསམ་བློ་དེ་ཡང་དག་པ་ཟིག། ངས་འདི་མོ་ཟིག་བཤད་བཏང་ཉིན་ན་བཤད་ཐུབ་ནི་ན་མི་ཐུབ་ནི་ན། བཤད་ཐུབ་སོང་ན་ང་ཚང་མ་གི་ཁས་ལེན་རྒྱུ་ཨེ་ཡིན། ཁས་བླངས་བཏང་ན་ང་ཚང་མ་གི་མཚན་སྙན་གྲགས་ཐོབ་རྒྱུ་ཨེ་ཡིན། སྒོར་མོ་ཐོབ་རྒྱུ་ཨེ་ཡིན་ན་བསམ་ཡི་དེ་མོ་གི་བསམ་བློ་གི་བཟུང་ཡི་བཤད་ན་ཁྱོད་བཤད་ནོ་དེར་པ་ཚང་མ་སྟོང་ཟད་རེད། ཅང་ཕན་པ་ཡོད་མ་རེད། མྱི་ལ་ལ་མྱི་ཚེ་ནང་དུ་རྣམ་པ་སྣ་ཚོགས་ཡོད། ལ་ལ་སྒོར་མོ་དགོས་ནི་རེད། སྒོར་མོ་གི་ཆེད་དུ་བཤད་གོ་ནི་བྱ་བ་སྒྲུབ་གོ་ནི་དེ་མོ་ནི། དེ་ཡིན་ན་རེད་དྲ་བསམ་བློ་ཡང་དག་པ་མ་རེད། ལ་ལ་སྒོར་མོ་ལྟར་དགོས་པ་མ་རེད། རེད་དྲ་མཚན་སྙན་གྲགས་ག་ག་རེད། མཚན་སྙན་གྲགས་ཀྱི་ཆེད་དུ་སྒོར་མོ་རེད་དྲ་དེ་མོ་དེ་ར་གཏོང་ཐུབ་གོ་ནི་དེ་མོ། དེ་མོ་གི་ང་མཚན་སྙན་གྲགས་ཟེར་རང་གི་མཚན་སྙན་གྲགས་རྒྱས་རྒྱུའི་ཆེད་དུ་གཞན་ན་ཧ་ར་གཏམ་བཤད་ཡིན། གཞན་ན་དཔེ་ཁྲིད་ཡིན། དཔེ་ཁྲིད་ཡིན་ན་ངས་འདི་མོ་མང་ང་ཟིག་དབང་དུ་བསྡུས་བཏང་ཟིག། དེ་འདི་ད་སོ་ད་ངས་དབང་དུ་བསྡུ་རྒྱུའི་ཆེད་དུ་ངས་གཏམ་བཤད་ཡིན་གྱི་དཔེ་ཁྲིད་ཡིན་གྱི་བསམ་བློ་དེ་མོ་གི་བསམ་བློ་བཟུང་ན། ཁྱོད་བསམ་བློ་དེ་ཡང་དག་པ་མ་རེད། དེ་བརྩེ་བའི་དབང་གིས་བཤད་པ་མ་རེད། འོ་ད་དགེ་རྒན་ཟིག་ཡིན་གྱི་ན་རེད་དྲ། ཁྱོད་དགེ་རྒན་ཟིག་རེད། ཟླ་ཕོགས་ཟིག་བྱེད་རྒྱུ་གོ་གི། རྒྱལ་ཁབ་ཀྱི་ཟླ་ཕོགས་སྟེར་གོ་གི། ཟླ་ཕོགས་སྟེར་གོ་ནོ་དེ་ཁྱོད་ཟླ་ཕོགས་བླངས་ན་ཆོག་གི། ཁྱོད་རང་གི་འབབ་ཡིན་ནི་ཟིག་རེད་ད། དེ་ཁྱོད་རང་གི་ཐོབ་ན་ཆོག་ནི་ཟླ་ཕོགས་ལེན་ཆོག་ཆོག་གི། ཟླ་ཕོགས་བླངས་ན། ཟླ་ཕོགས་བླངས་བཏང་ན། ཁྱོད་བྱ་བ་ཆི་ཟིག་རེད། ཁྱོད་དགེ་རྒན་ཡིན་རྒྱུ། སློབ་མ་ཡག་པ་ཟིག་སྐྱེད་སྲིང་ཡིན་རྒྱུ་དེ་ཡིན་ནོ། དེ་ཡིན་དུས་ད་སོ་ད་ཁྱོད་དེ་འགན་ཁུར་དེ་འགྲུབ་གི་མ་བཅུག་ན། རྒྱལ་ཁབ་བ་རེད་དྲ། བསམ་བློ་ཡག་པ་བཟུང་བ་མ་རེད། རྒྱལ་ཁབ་བ་ར་བློ་མ་དཀར་ནི་རེད། རང་གི་ལས་རིགས་དེ་ར་བློ་མ་དཀར་ནི་རེད། རང་གི་སློབ་མ་རེད་དྲ་བསམ་བློ་བཟུང་། དེ་ཡིན་དུས་ད་སོ་ཁྱོད་ཕྱིར་ར་སོང་ན་གཉེར་ཡག་པ་ཟིག་རེད་དྲ་འབབ་རྒྱུ་མ་རེད། སྐྱིད་རྒྱུ་མ་རེད། དེ་རྒྱུན་དུ། དེ་མོ་གི་བསམ་བློ་དེ་ཡོད་བཏང་དུས་ད་སོ་ད་བསམ་བློ་ཡག་པ་ཡོད་མ་རེད། ད་དཔེ་ལེན་རྒྱུ་ན་ད་ལོ་ས་འགུལ་རྒྱུག་དུས་ད་སོ། བསམ་བློ་ཡག་པ་མིན་ན། ཡོན་ཏན་ཙི་གེ་ཟིག་ཡོད་ན་རེད་དྲ་ཕན་མ་ཐོགས་རྒྱུ་དེ་མོ་ཡོད་གི་མོ། དཔེ་ལེན་རྒྱུ་ན་ད་ལོ་སི་ཁྲོན་གི་དེ་ཝུན་ཁྲོན་ཟེར་གོ་ནོ་དེ་ས་འགུལ་རྒྱུག་ད་སོ་མེན་ཡང་གི་དེ་ན་སློབ་གྲྭ་ཟིག་གི་ནང་སློབ་འབྲིང་གི་དགེ་རྒན་པེ་ཅིན་སློབ་གྲྭ་ཆེན་མོའི་ནང་ནས་མཐར་ཕྱིན་ནས་དེ་མོ་གི་དགེ་རྒན་ཟིག་རེད། དགེ་རྒན་ཟིག་རེད་དྲ་ས་འགུལ་རྒྱུག་གི་དེ་དུས་ད་སོ་ཁིར་གི་སློབ་མ་རིགས་པ་ཚང་མ་སྤྱིར་བཏང་བྲོས་སོང་ཟིག། བྲོས་སོང་ཟིག། ད་སློབ་ཁང་ནང་མ་ར་བྲོས་སོང་། ད་ཁག་ཡོད་རྒྱུ་མ་རེད། ད་ང་ཡིན་རྒྱུ་ན་རེད་དྲ་མི་འགྲོ་ནི་ངེས་པ་མེད། འགྲོ་ན་ཐང་། ད་ཁག་ཡོད་རྒྱུ་མ་རེད། སྐྲག་སོང་ན་དེ་གཞན་ན་ནང་པར་རྒྱག་ག་བྲོས་འགྱོ་ན་ཐང་། བྲོས་སོང་ན་དེའི་བསམ་བློ་དེ་མི་འགྲིག་ནི་ཟིག་ཡིན་ནོ་ད་ཤེས་དགོས། ཨོ་ད་ང་ཞིག་གི་འདྲ་མེད་སོང་ན་ང་བྲོས་སོང་ན་ད་ཞིག་གི་སྐྲག་ཁུར་རེད། ད་གཞན་ན་ནང་མར་རྒྱག་བྲོས་སོང་ན་ད་མི་འགྲིག་ནི་ཟིག་རེད། ད་རང་གི་རང་དབང་མ་ཐུབ་ནི་རེད་བསམ་རྒྱུ་ད་ཤེས་དགོས། ད་ཟེར་གི་མེད་གི། ད་དེ་དགེ་རྒན་འདིས་ད་ཟེར་གི་མེད། ད་སློབ་མ་རིགས་པ་དགེ་རྒན་ཁྱོད་དེ་མི་ཁྱོད་ཚང་མ་སྤྱིར་བཏང་ད་ཁྱོད་ཁེར་རོ་བྲོས་སོང་ད་ནི་ད་ཆི་ཟིག་ཡིན་ནི་ཟིག་ཁྱེད་ད་ང་ཆི་ཟ་མི་འགྲོ། ང་འགྲོ་དགོས། ང་བྲོས་ན་འགྲིག་ནི་ཟིག། ཆི་ཟ་མི་འགྲིག་ནི། ང་བྲོས་ན་འགྲིག་ནོ་དེ་སྒྲུབ་བྱེད་མང་ང་ཡོད། གནས་ལུགས་མང་ང་ཡོད། ངས་ང་དོན་དག་དེ་མོ་ཟིག་བྱུང་དུས་ད་སོ་ངས་ང་རང་གི་སྲོག་འདང་རྒྱག་རྒྱུ་རེད་མ་གཏོགས་གཞན་པ་ཚང་མ་འདང་རྒྱག་རྒྱུ་མ་རེད། སློབ་མ་ཡིན་ན་ར་ངས་འདང་རྒྱག་རྒྱུ་མ་རེད། རང་གི་ཕ་མ་ཡིན་ན་ར་ངས་འདང་རྒྱག་རྒྱུ་མ་རེད། ཚང་མ་སྤྱིར་བཏང་འགྲོ་གི། དེ་བྲོས་ན་ཆི་ཟིག་མི་འགྲིག་ནི་རེད་ཟེར། དེ་ཟེར་དུས་ད་སོ་ད་དེའི་བསམ་བློ་དེ་ངོ་མ་གི་འགྲིག་ནི་ཟིག་ཡིན་ན་མང་ང་ཟིག་གི་དེ་དགའ་བསུ་ཡིན་ན་ཆོག་གི་རེད། དེ་དགའ་བསུ་ཡེད་གོ་ནི་མེད་གི་ཡ། ང་ཏོག་ཙིག་པེ་ཅིན་སློབ་གྲྭ་ཆེན་མོའི་ནང་སོང་དུས་ད་གི་ད་སོ་རེད་དྲ། དེ་བཤད་གོ་གི། པེ་ཅིན་སློབ་གྲྭ་ཆེན་མོའི་ནང་ནས་རེད། ད་ང་ཚོ་པེ་ཅིན་སློབ་གྲྭ་ཆེན་མོ་གི་ལ་རྒྱ་ཤོར་གི་ཅིག་དང་ད་གནའ་རྫ་དང་ད་དེ་མོ་ཟིག་ཚོ་ད་ཆི་ཟིག་བསམ་བློ་དེ་མོ་ཟིག་ད་ཆི་ཟིག་ཡོད་ཕར་སོང་ནི་མིན་ན། ད་བསམ་བློ་ཚད་གཞི་ཅན་ཟིག་ཡིན་གྱི་མ་རེད་ད་ཟེར་ནི་ཅིག། འོ་ད་གཞན་པ་སློབ་གྲྭ་དེའི་ནང་ནས་འོ་ད་ཁྱོད་བསམ་བློ་དེ་མོ་ཡོད་ན་ད་ཁྱེད་ཀྱི་བསམ་བློ་དེ་མོ་ཟིག་བཟུང་བ་སྡོད་ལ་ཆོག་གི། ཁྱོད་སློབ་གྲྭ་འདིའི་ནང་མི་དགོས་ཟིག། སློབ་གྲྭ་དེའི་ནང་ནས་ད་གི་བདའ་བཏང་ཟིག། དེའི་བསམ་བློ་དེ་ཡིན་ན་བརྩེ་བ་མེད་པ་རེད། བརྩེ་བ་མེད་པ་ཟིག། དགེ་རྒན་ཟིག་ཡིན་ན་བརྩེ་བ་ཟེར་གོ། ད་སོ་མ་ངས་བརྩེ་བ་སྙིང་རྗེ་དགོས་གི་ཟེར་གོ་ནི། སྙིང་རྗེ་ཡོད་གོ་ན། མི་འགྲོ་ནི་ངེས་པ་ཡོད་ཀྱི་མ་རེད། ཁིར་ཀི་དེ་བྲོས་ན་ཁོ་བྲོས་ནོ་འགྲིག་ལུགས་དེ་བཤད་གོ་གི་རེད། བྲོས་སོང་ཟེར་དྲ་འགྲིག་རྒྱུ་མ་འགྲིག་ཟིག་ཤེས་གི་མི་འགྲིག་གི་ཟིག་ད་ངོས་ལེན་ཡེད་ཐུབ་དགོས་ག། ད་རུང་ཁིར་ཀི་དེ་སྒྲུབ་བྱེད་མི་དེ་ལྟ་བུ་ཡིན་གྱི་ན་བརྩེ་བ་མེད་པ་དེ་དགེ་རྒན་གི་ཚད་གཞི་འདང་ནི་མ་རེད། དེ་ཅན་པོ་དེའི་བྱ་བ་ཆི་ཟིག་ཡིན་ན་འདྲ་ཡིན་ནི་རེད། དེ་ལྟ་བུ་ཡིན་ན་དགེ་རྒན་གི་ཚད་གཞི་ཡོད་མ་རེད། བརྩེ་བའི་བདག་ཉིད། སྐྱོ་བ་སྤངས་ལ་བསྟེན་ཟེར་གོ། སྐྱོ་བ་སྤངས་ལ་བསྟེན་ཟེར་གོ་ནོ་དེ་སུན་སྣང་མེད་གོ་ནི་དེ་མོ་ཟིག་ཡོད། དགེ་རྒན་ཡིན་ན་སུན་སྣང་དེ་ར་སྐྱེ་ཉན་ནི་མ་རེད། དགེ་རྒན་ཟིག་གིས་གཅིག་བཤད་བཏང་ན། འོ་ད་ཧ་ར་གཅིག་ཐེངས་མ་གཅིག་བཤད་བཏང་ས་མི་ས་ཟིག་བཤད་བཏང་ཡོད། ད་སློབ་མ་གིས་གཅིག་མ་གོ་ཕྱིར་ར་གཅིག་གཅིག་དྲིས་ན་དགེ་རྒན་འདིས་དོན་དག་མ་གོ་ད་ར་ཆི་ཟིག་ད་སོ་མ་ངས་བཤད་བཏང་། འོ་ད་ཡང་ར་ཡང་ཆི་ཟིག་འདུག་གི་ང་སུན་གི། དེ་བཤད་བཏང་ང་ལ་དགོངས་གི་མེད་གི། ད་ཟེར་ནི་ད་རྫ་གི་བཤད་ཁ་མ་ཉན་དུས་ད་སོ་ད་སྐྱོ་བ་སུན་སྣང་ཏག་ཏག་སྐྱེ། དགེ་རྒན་སློབ་མ་ཟིན། སློབ་མ་དགེ་རྒན་ལ་ཟིན་ནས་ད་ཆོག་དུས་ད་ཚོ་ད་ཤོང་གི་ཡག་པ་ཡོང་གི་མ་མོ། ཁ་སང་དེ་རིང་སློབ་གྲྭ་ལ་ལ་གི་ནང་ནས་དགེ་རྒན་ཡོང་གོ་དུས་ད་ཚོ་ཨ་ཡ་དགེ་རྒན་གང་ཐོན་ད་ཟེར་སློབ་མ་རིག་པ་ཟིན་ནང་ཅིག་སློབ་མ་རིག་པ་ཅིག་འདྲི་གི་ཡོང་ན་ད་ཡང་སློབ་མ་གང་རིག་པ་བ་ཡོང་ད་ཟེར་དགེ་རྒན་ཟིན་ནང་ཅིག་ཡིན་ད་ཆོག་ད་མོ་ག་ནས་ཚ་དྲ་མང་ཡོད་ག་འོ་ད་དེ་མོ་ལྟ་བུ་ཡོང་མི་ཉན་ན། དེ་སུན་སྣང་ཅིག་ཡིན་ན་མ་རེད། སུན་སྣང་ཅིག་ཡིན། ངའི་སློབ་ཁྲིད་ཡིན་ང་ཚོ་སློབ་གྲྭ་གི་ནང་ནས་ཡི་གེ་རྭ་རྒྱ་གི་སློབ་གྲྭ་གི་ནང་ནས་སློབ་ཁྲིད་ཡིན་དུས་ད་སོ། ང་ཚོ་འཛིན་གྲྭ་གཅིག་ག་འཛིན་གྲྭ་ལ་ལ་འཛིན་གྲྭ་གཅིག་ག་མྱི་110་ཁ་རེ་དེ་མོ་ཡོད། དེ་མོ་ཅག་གཅིག་ག་དཔེ་ཁྲིད་ཡོང་། མཚམས་མཚམས་མ་ཚང་མ་ཅག་གཅིག་ག་དཔེ་ཁྲིད་ཡིན་དུས་ད་སོ། དེ་མྱི་500་500་ར་ལྷག་དེ་མོ་ཅག་གཅིག་ག་དེ་ཡང་སློབ་གསེང་གི་དཔེ་ཁྲིད་འདྲ་དེ་མོ་དེ་དུས་ད་སོ་ཚང་མ་ཤེས་དང་ད་སོ་དགེ་རྒན་འདྲ་སློབ་མ་ཚང་མ་དེ་མོ། དེ་མོ་ཡིན་དུས་ད་ལ་ལ་གི་བཤད་ངས་ད་བཤད་གོ་ནི་ཆི་ཟིག་ཡིན་ཟེར་ན་ལ་ལ་གི་འཛིན་གྲྭ་གཅིག་གི་ནང་ན་མྱི་མང་སོང་ན་དགེ་རྒན་གཅིག་གི་མིན་ཚིག་གི་དེའི་ད་གི་དེ་མ་གི་ད་ལྟ་ར་དོ་སྣང་ཡིན་རྒྱུ་མ་གི་ཟིག་ད་ནི་དེ་མོ་དེ་ཟེར་གོ་གི་རེད་དྲ། དེ་བསམ་བློ་དེ་འཁོར་ཐུབ་སོང་ན་དགེ་རྒན་ངོ་མ་གི་སློབ་མ་ཞིག་གི་སེམས་དཀར་ནི། སློབ་མ་བརྩེ་བ་ཡོད་ནི། སློབ་མ་སུན་སྣང་མེད་ནི་དེ་མོ་ཟིག་ཡིན་ན་སློབ་མ་དེ་རེད་དྲ་དགེ་རྒན་གི་ངོ་ན་འགྲོ་སོང་ཡིན་ད་ནི་ཞིག་གི་བ་ན་མ་ད་རང་གི་ཨ་ཚུ་རྩིས་ཟེར་གོ་ནོ་རྩི་གོ་གི་ཟེར་གོ་ནོ་དེ། ང་ན་དགོན་པ་ཚོའི་ནང་ན་བཤད་རྒྱུ་ཡོད་ནོ། ད་མྱི་གི་མྱི་བརྩིས་ན་བླ་མ་ར་སློབ་མ་རེད་ཟེར་གོ། ཤིང་གི་ཤིང་བཅག་ན་ལྷ་ཁང་ར་གསེར་ཁང་རེད་ཟེར་གོ། རྩི་གོ་ནི་རེད། དེ་མིན་དེ་སྐྲག་སྐྲག་ཟེར་གོ་ནོ་དེ་ཡིན་ནམ་སློབ་མ་དགེ་རྒན་ན་སྐྲག་ཟེར་གོ་ནོ་དེ་རྡུང་རེས་བརྒྱབ་ན་ཐུབ་མི་ཐུབ་དེ་མ་རེད། དེ་མཚམས་མཚམས་མ་དེ་སློབ་མ་ཆེ་ཡོད་ན་དེ་སློབ་མ་བུ་རིམ་འདྲ་དེ་མོ་དེ་དཔའ་བོ་ཡིན་ན་དེ་རྡུང་རེས་བརྒྱབ་ན་དགེ་རྒན་གི་མ་ཐུབ་ན་དང་། སྐྲག་ཟེར་གོ་ནོ་དེ་བརྩི་བཀུར་ཡེད་དགོས་ནི་རེད། གུས་པ་ཡེད་དགོས། འདིས་ང་ཞིག་གི་ཡོན་ཏན་ང་ཕན་ཐོགས་ནི་ཡོན་ཏན་ཟིག་བཤད་གོ། དེའི་སྟབས་ཀྱིས་ད་འདི་བརྩི་བཀུར་ཡེད་དགོས་གི་བསམ་ནས་དེ་སློབ་མ་དེ་སྐྲག་གོ་ནོ། དེ་ཧར་དེ་ལས་སོང་ན་དགེ་རྒན་དེ་སློབ་མ་དེ་ཤ་ཚ་གོ་ནོ། དེའི་རྟགས་དེ་སློབ་མ་གི་སེམས་མ་ངོ་མ་ཟིག་འབབ་གོ་ནོ་རེད། དེ་གི་ད་ང་ཚོ་སློབ་གྲྭ་ལྟ་བུ་ཡིན་ན་སུ་དང་སུ་ཡིན་ན་རེད་དྲ། འོ་ད་སློབ་མ་ཞིག་ཕན་ཨེ་ཐོགས་ཐོགས་ལྟ་རྒྱུའི་བསམ་བློ་དེ་མོ་ཙིག་ཟིག་ཡོད་ནི་དགེ་རྒན་ར་དྲ་དེ་མོ་ཏག་ཏག་ཡིན། དེ་ཡིན་དུས་ད་སོ་ད་མྱི་500 600 100 200 དེ་མོ་འདི་ད་མང་བོ་ཅག་ཅིག་ཁྲིད་ན་རེད་དྲ། ཧར་ཐ་ར་ཁ་བརྡ་ཡེད་གོ་ནི། བརྙན་འབབ་གོ་ནི། དཔེ་ཆ་གཞན་པ་ལྟ་གོ་ནི། འོ་ད་ཅིག་ཞིག་གི་མི་ཉན་ནི་དེ་མོ་མེད་གི་ཡ། ཚང་མ་གི་ཞིག་གི་རྣམ་ཤེས་སྒྲིམ་ཡེད་ད་ལེ་གསལ་གསལ་རིག་རིག་ཡེད་ད་ལེ་ཞིག་གི་ཁམས་དྭངས་མོ་ཡེད་ནི་ཚང་མ་གི་ཉན་ནི་ཉན་ནི། གལ་ཏེ་དང་ལ་ལ་ཚོ་སློབ་མ་གསར་བ་འདྲ་དེ་མོ་དེ་ཡིན་ད་སོ་ལ་ལ་གི་ད་ར་ཟིག་ཉན་གི་མེད་ནི་ད་བརྙན་འབབ་གོ་ནི་ར་འདྲ་དེ་མོ་དེ་ཡིན་ད་སོ། ངས་དེ་མོ་གི་ཐབས་ཤེས་འཐེན་ནི། ང་ཚོ་སློབ་གྲྭ་ནང་ནས་ར་དེ་མོ་དེ་ཡིན། འོ་ད་དེ་ཡིན་དུས་ད་སོ་ངས་ད་སོ་མ་བཤད་གོ་ནོ་དེ་མོ་དེར་བ་གི་ད་སློབ་ཁྲིད་དེ་མཚམས་ཡེད་བཏང་ཟིག་སློབ་ཁྲིད་དེ་མཚམས་ཡེད་བཏང་ཡ། ད་འདིའི་ཡན་ཆད་འདི་ནས་ངས་དོན་དག་ཆ་ཟིག་བཤད་བཏང་བཤད་བཏང་ན་ད་མན་ཆད་གི་སློབ་མ་རིག་པ་གི་སེམས་མ་བབ་ཡོད་གི་ཤེས་ཡོད་གི་དེ་ལྟ་དགོས་གི་ཟེར་ད་ནི་དེ་ཡིན་དུས་ད་སོ་ད་ཚང་མ་གི་ཕྱིར་ར་ཡང་ཞིག་གི་ཅིག་རྣམ་ཤེས་ནང་འགྲོ་སྒྲིམ་ཡེད་དེ་ཡིན། རྣམ་ཤེས་སྒྲིམ་ཡེད་དེ་ཡིན་ན་ད་སོ་མ་ད་ར་ཟིག་རྣམ་ཤེས་གཏོད་གི་མེད་ནི་ཅང་མོ་དེ་དེ་མོ་དེ་ཅང་མོ་དེ་ར་འདྲ་དེ་ཕྱིར་ར་ཅིག་གསལ་གསལ་རིག་རིག་ན་འགྲོ་ཡིན་ནི་དེ་ཡིན། ད་དེ་མ་ཤེས་ཁ་ཡིན་དང་ཧ་ར་ཐག་རིང་ང་དེ་ཡིན་ད་ནི་གཞན་པ་གི་ནང་ང་ཅིག་ས་ཡིན་ད་ནི་ངས་མྱི་ཁར་ཟིག་ད་འདྲི་དགོས་ཟེར་དེ་མ་ཤེས་ཁ་ཡིན་ད་ནི་བར་ད་ཡ་ཨོ་ད་ཁྱོད་ད་ཐེངས་ཁྱོད་ཅིག་ཅིག་ནི་ད་སོ་མ་ངས་བཤད་གོ་ནོ་དེའི་དོན་དག་དང་གནད་དོན་དེ་ཆི་ཟིག་ཟེར་ད་ཁྱོད་ཅིག་ཤོད་དྲ་ཟེར་ན་ཁིར་གི་རྣམ་ཤེས་མ་ལྟ་ཟིག་ཨ། མི་ཤེས་གི་ཡ། མི་ཤེས་ན་ད་སྐྲག་ཡེད་ད་ནི་དེ་མོ་ད་ངོ་ཚ་ཡེད་ཚང་མ་གི་ནང་ནས་ངོ་ཚ་ཡེད་དེ། འོ་ད་དེ་འོ་ད་ད་ཐེངས་ཁྱོད་མ་ཤེས་ཟིག་མ་ཤེས་ན་ཁག་མེད་གི་ད་གནད་དོན་ཙི་གེ་ཟིག་གཏིང་ཟབ་སོང་ནི་ཡིན་ན་ཐང་། ཁྱོད་མ་གོ་ནས་ངས་བཤད་ནོ་མ་ཟབ་གནད་དོན་གཏིང་ཟབ་སོང་ནི་ཡིན་ན་ཁྱོད་མ་གོ་རྒྱུ་རེད། ད་རུང་ངས་ཐེངས་མ་གཅིག་ག་བཤད་ལ། ད་རུང་ངས་ཐེངས་མ་གཅིག་ག་བཤད་ལ། ཐེངས་མ་གཅིག་ག་བཤད་ནས་ད་ཁྱོད་ཨེ་གོ་གི་དེ། དེ་རྣམ་ཤེས་གཏད་ནས་ད་རུང་ར་འདྲ་མ་གོ་ན་ངས་ད་རུང་ར་འདྲ་བཤད་ན་ཆོག་གི་ཟེར་ཡང་གཅིག་བཤད་ནས། བཤད་ནས་ཨེ་གོ་ད་ཟེར། གོ་ད་ཟེར། གོ་ན་ཁྱོད་ཤོད་དྲ་ཨེ་བཤད་ན་ཤེས་གི་ཟེར་ན། ད་ཅིག་མ་ཤེས་ན་ད་ད་རུང་མ་ཤེས་ཟེར། ད་རུང་ར་འདྲ་ངས་ཅིག་བཤད་ལ་ཟེར། ཡང་དེ་ཡིས་བཤད་ནས་ད་ཤེས་ད་ཟེར། འོ་ད་ཤེས་ད་ཟེར། གོ་བརྡ་འཕྲོད་སོང་ན་ད་གོ་བརྡ་འཕྲོད་སོང་ན་ད་ཅི་རེད། ངས་རྨ་ཆུ་ནས་ན་ནིང་གཞེས་ནིང་ཟ་ལོ་30་ཟིག་གི་སྔ་ན་རྨ་ཆུ་ནས་ཟླ་བ་གཅིག་ག་སློབ་ཁྲིད་ཡིན་རེད། དགེ་རྒན་ཏག་ཏག་རེད། ད་དགེ་རྒན་ད་དང་མ་ངས་སློབ་ཁྲིད་གོ་དུས་ད་སོ་ད་ཁིར་ཆོ་དེ་མི་ཤེས་ནི་ཟ་གི་དགེ་རྒན་ལ་ལ་ད་ཁག་རི་འདྲ་མེད་ས་དབྱར་ཐོག་ཡིན་ནི་རེད། ད་གི་ཙི་གེ་ཟིག་ཅིག་ཚ་སྡུག་ཡོད་ན་དགེ་རྒན་ཞི་ལོ་ཟིག་ར་ཞི་མོ་ཟིག་ཡོད་གི་ར་འདྲ་ཙི་གེ་ཟིག་གཉིད་གི་འདུག་གི་ཡ། ཙི་གེ་རེ་གཉིད་ལས་ཡུན་རིང་མི་འདུག་གི་ར་འདྲ་ཙི་གེ་རེ་མ་ར་འདི་ཡི་གཉིད་སོང་ཡང་དེ་མོ་ཡང་དེ་གཉིད་ལས་དེ་མོ་དེ་དེ་དུས་ད་སོ་ད་གཉིད་ཟེར་གོ་ནོ་དེ། འཇུག་ཤེས་རང་དབང་མེད་པར་ནང་དུ་སྡུད་པར་བྱེད་པའི་སེམས་བྱུང་ཟིག་ཡིན་ནོ་ད་གི། འཇུག་ཤེས་ཟེར་གོ་ནོ་དེ་ཡུལ་ཧ་ར་རྣམ་ཤེས་འགུག་བྱེད་གི་རྣམ་ཤེས་དེ་བསྡུས་བཏང་ནི་རེད། བསྡུས་བཏང་དུས་ད་སོ་གཉིད་སོང་དུས་ད་སོ་གོ་གོ་མ་རེད། གོ་གོ་མེད་དུས་ད་སོ་ད་སློབ་ཁྲིད་དེ་ཕན་ཐོགས་གོ་ནོ་ད་གི། ད་ཡ་ད་ངས་གཅིག་འདྲི་རྒྱུ་ཟེར་ན་ད་དེ་གཞན་པ་ད་ཚང་མ་དེ་ཡིན་འདུག་གི། དེ་ངས་ཡ་ད་ ད་ཡ་ད་ཁྱོད་ཤོད་དྲ་ཟེར་ན་ད་དགེ་རྒན་ཟིག་རེད། དགེ་རྒན་ཟིག་ཡིན་ད་ཡ་ཁྱོད་ཅིག་ཤོད་དྲ། ད་སོ་མ་གི་ད་དེའི་གནད་དོན་ད་ཆི་ཟིག་རེད། དེའི་དོན་དག་ད་ཆི་ཟིག་རེད། ཆི་ཡིག་བཤད་དགོས་གི། གཞན་ཚོ་མཁས་པ་ཚོ་བ་ཆི་ཟིག་ཟེར་ཆོག་གི། དེའི་གནད་དོན་ངོ་མ་བོ་གང་ང་འབབ་གི་ད་ཟེར་ནས་དྲིས་ན་མི་ཤེས་གི། ཡ་ད་མགོ་གི་རིང་འདུག་གི། མགོ་གི་རིང་འདུག་གི། ད་གི་དེ་ཡང་འོག་གི་དེ་ཞི་མོ་དགེ་རྒན་ཚོ་རྙེད་དོན་དེ་ཅིག་དྲིས་ཡ་རེད། དེ་རེད་དྲ་དེ་མགོ་གི་རིང་། ཨོ་ད་སོ་མ་བཤད་གོ་དེ་ད་སོ་གཉིད་ལམ་འདྲ་ཅང་མ་རྨིས་ད་ཟེར་ན་ད་ཚང་མ་དགའ་ལས་དེ་ངོ་ཚ་གོ། ཨོ་ད་གཉིད་ལམ་མ་རྨིས་ན་ངས་བཤད་གོ་ནོ་ད་མ་གོ་ནི་ཡིན་ད། ད་གཉིད་དུ་ཁ་འདྲ་ཟིག་ཡིན་ད་རེད་དྲ། ངས་མ་རིག་ནི་མིན་ན་ད་ཟེར་ན་ད་གི་སོང་ཡིན་ད་རེད། ད་བ་གི་མི་གཉིད་གི་ཡ། མི་གཉིད་གི། ངས་ད་ཡི་བཤད་ནས་ཁྱེད་ཆོ་རིག་པ་ཚང་མ་དགེ་རྒན་ཏག་ཏག་རེད། སློབ་མ་རིག་པ་སློབ་གསོ་བཏང་ན་བཏང་ཏག་ཏག་རེད། རང་གི་སློབ་ཁྲིད་ལ་སོང་ན་འདི་ཡི་གཉིད་འདུག་ནས་དེ་མོ་ཟིག་འདི་ད་སོ་གཞན་ན་ཆི་ཡི་སློབ་གསོ་གཏོང་རྒྱུ། དེ་ཡིན་ཡང་ནི་མ་རེད། ཤེས་ན་མི་ཤེས་ན་རྣམ་ཤེས་གཏོང་དགོས་ནི་རེད། འོ་ད་གལ་ཏེ་ཉན་ན་མི་འདོད་ན་ད་མ་ཡོང་ན་ཧྲ་ནི་རེད། ད་རང་ཚོ་ཚོ་ལ་ཁྱོད་ར་འདྲ་རང་དུས་ཚོད་འགོར་བཏང་ཡིན་ད་རེད། དེ་ནས་གཉིད་ལས་འདུག་རྒྱུ་ར་ཡིན་ཧ་ར་ནང་ང་སོང་སྐྱིད་པོ་ཡིན་ནས་ཧ་ར་ཉལ་བཏང་ཡིན་ད་རེད། དེ་ཡི་གཉིད་ལས་ད་ན་སྐྱིད་པོ་ཡོང་རྒྱུ་ཡོང་འདོད་ནས་ད་ལྟ་ཅིག་ཉན་རྒྱུ་ཉན་གི་མེད་ནས་དེ་མོ་དེ་ཡིན་ན་ཕན་པ་མེད་གི། ད་ཟེར་དེ་གི་སོང་ཡིན་ད་རེད། ད་འོ་གི་གཉིད་ནི་མེད་གི། རྣམ་ཤེས་མི་སྟོན་ན་དེ་མོ་ད་ར་འདྲ་མེད་གི། འོ་དེའི་ད་གི་ད། ངས་ད་སོ་མ་བཤད་གོ་ནོ། ལ་ལ་གི་སློབ་མ་ལ་ལ་གི་རྣམ་ཤེས་ད་ཁ་མི་ཉན་ན་དེ་མོ་ཡིན་ན་དགེ་རྒན་སུན་སྣང་སྐྱེས་ན་ཁག་མེད་གི། ཁག་མེད་གི་ར། རྣམ་ཤེས་ལྟ་ན་འདྲ་མ་གོ་ན་དགེ་རྒན་གི་ཡང་དང་ཡང་དུ་བཤད་རྒྱུ་དེ་སུན་སྣང་སྐྱེ་ཉན་མ་རེད། ད་བཤད་སྟངས་མོ་ཟིག་ད་སྐར་མ་ཟིག་དང་། རང་གི་སྐར་མ་ཟིག་བཤད་བཏང་ན་གོ་ནི་དེ་མོ་དགེ་རྒན་ཟིག་ཡིན་ན་ཐང་ར་འདྲ། མྱི་རེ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 ་གི་བློ་ཁ་མི་གཅིག་ནི་རེད། དབང་པོ་རབ་འབྲིང་ཐ་གསུམ་ཡིན་ནི་རེད། མྱི་ཚང་མ་ཁྱོད་ན་འདྲ་ཐེངས་མ་གཅིག་བཤད་བཏང་ན་གོ་ནི་དེ་མོ་ཡིན་ནི་མ་རེད། ཐེངས་མ་ཆ་རེ་བཤད་དགོས་ནི། དེ་མོ་གི་བཤད་ས་ཐུག་སོང་ན་བཤད་དགོས། དེ་ཡིན་ན་བརྩེ་བའི་བདག་ཉིད་ཟེར་གོ་ནོ་སྙིང་རྗེ་ཅན་ཟེར་གོ་ནོ། ཡུན་ལ་མི་ལྟ་བར། ཡུན་ལ་མི་ལྟ་བར་ད་དེ་ཧ་ར་བཤད་འདོད་གི་བསམ་བློ་ད་ར་འདྲ། ཡང་དང་ཡང་ཡང་དུ་བཤད་པ་ལ་མི་སྐྱོ་བའི་བསམ་བློ་ད་ཉ་ད་ཧ་ཅང་གལ་ཆེ། དེའི་སྟེང་ནས་བཤད་ན་ཨ་ཅག་བོ་དགེ་རྒན་མང་ཤོས་ཟིག་མཛའ་བོ་ཡོད་ན་དེ་མོ་ཏག་ཏག་རེད། མཛའ་བོ་ཡོད་ན་ཆོག་གི། མཛའ་བོ་བླངས་ན་རང་གི་སེམས་བདེ་ནས་གཞན་ན་ངོ་གནོང་མི་དགོས་ནས་དེ་མོ་གི་མཛའ་བོ་ཟིག་བླངས་ན་ཞེ་གི་སྐྱིད་པོ་ཡོད། དེའི་སྟབས་ཀྱིས་ད་རང་གི་ལས་རིགས་དེ་བློ་དཀར་ན་ཧྲ་གི། ད་ཏག་ཏག་རེད། ང་ཅག་སློབ་གྲྭ་ལྟ་བུ་ཡིན་ན་རྭ་རྒྱ་གི་སློབ་གྲྭ་ལྟ་བུ་ཡིན་ན་ངས་སྤྱིར་བཏང་གི་ཡིན་ན་ཁེ་རེ་ད་བཤད་དགོས་དོན་ཅང་མེད་གི་རེད། ཁྱེད་ཆོ་དགེ་རྒན་ཚོ་ཡིན་ན་རེད། རང་གི་རང་གི་ཕྱོགས་ག་འདང་ཟིག་བརྒྱབ་ན་ཙི་གེ་ཟིག་འདང་རྒྱག་ཅི་དྲིས་ཨེ་ཉན་ན་ལྟ་བསམ་ཡིན། ང་ལྟ་བུ་ཡིན་གྱི་ན་དེ་རྭ་རྒྱ་གི་སློབ་གྲྭ་དེ་སོང་ཡིན་ད་ནི་ལོ་13་འདྲ་ཅིག་འགོར་སོང་། ད་སྤྱིར་ན་རྭ་རྒྱ་གི་སློབ་གྲྭ་དེ་ཚུགས་ཡིན་ད་ནི་ལོ་14་ད་ལོ་14་གི་འཁྲུངས་སྐར་དེ་འདང་ཞིག་སོ་མ་ཚར་སོང་ཡིན་ད། ལོ་14་འགོར་སོང་། དེ་ཟླ་བ་བཞི་ལྔ་ལྔ་དྲུག་ཟིག་གི་མཚམས་གི་སོང་ཡིན་ད་ནི་ང་རྭ་རྒྱ་སོང་ནི་རེད། ད་དེ་ཡི་སོང་ནི་རེད། ད་དེ་རང་གི་འཁོར་སོང་ནི་གི་བྱ་བ་མང་བོ་ཟིག་རེད། རྭ་རྒྱ་སོང་ན་ང་བླ་བྲང་གི་བསྡད་ན་བླ་བྲང་གི་དུས་རྒྱུན་དུ་ཚོགས་ཆེ་ར་སོང་ཡིན་ད་ནི་དེ་ཡི་ད་ན་རྡོ་རིམ་པ་ཁེ་ཡོད་ནི་རེད། ཀརྨ་བུད་བཏང་ན་འདྲ་རྡོ་རིམ་པ་མ་བཞག་རྡོ་རིམ་པ་མ་བཞག་ན་རྡོ་རིམ་པ་ཟེར་གོ་ནོ་དེ་དུས་རྒྱུན་དུ་ཆེ་ར་ཆད་ཆོག་ནི་ཆད་མ་ཆོག་ནི་དེ་མོ་ཟིག་ད་ང་ཆེ་ར་ཆད་མོ་ད་རྡོ་རིམ་པ་ཡར་ཐོན་དགོས། རྡོ་རིམ་པའི་ང་ཅག་འཛིན་གྲྭ་ཚང་མ་རྡོ་རིམ་པ་བཞག་ཆོག་ང་རྡོ་རིམ་པ་ཡིན་ནོ་རང་ཀ་རམས་དགེ་སློང་ཀ་རམས་དགེ་སློང་ཟིག་ཡིན། འོ་ད་དེ་ཡིན་དུས་ད་སོ་རྡོ་རིམ་པ་མ་བཞག་ནོ་ད་དེ་ལྟ་བུའི་ཐོབ་ཐང་གི་ཆ་ནས་བཤད་ན་མང་མང་ཟིག་འཁོར་སོང་། ད་མིན་འདི་ང་རང་གི་ཡོད་ཚད་པོ་ཞིག་གི་ནུས་ཤུགས་གི་ནང་དུ་བཀོལ་ཡི་དེ་མོ་དེ་ཡིན་ན། སློབ་གྲྭ་གཞན་པ་སློབ་གྲྭ་ཆེན་མོ་ཡིན་ན་སློབ་གྲྭ་གཞན་པ་ར་འདྲ་དེ་མོ་དེ་གི་ནང་སོང་ན་ར་འདྲ་མཛའ་བོ་ལེན་ཐུབ་ར་འདྲ་དེ་མོ་དེ་བ་ད་ང་ཁོག་སེ་གོ་ན་འདྲ་མང་ད། རྭ་རྒྱ་སོང་ཡི་ད་ནི་ལོ་13་མ་ད་ནི་མཛའ་བོ་སྐར་མ་གང་ར་འདྲ་ལེན་མྱོང་ནི་མ་རེད། ད་ལོ་ཐུག་སེ། ད་ལོ་ཐུག་སེ་ད་ལོ་ཐུག་སེ་ཟེར་གོ་ནོ་ད་ལོ་ད་ཙི་གེ་ཟིག་ཡོད་ནི་རེད། འོ་ད་ཡོད་ང་ཁེར་རོ་ཟེར་གི་མ་རེད། ད་རུང་དགེ་རྒན་གཞན་པ་ར་འདྲ་མང་བོ་ཟིག་མཛའ་བོ་ཡོད་ནི་མ་རེད། མཛའ་བོ་ཡོད་ནི་མ་རེད་འདྲ། ཞིག་གི་ཚང་མ་གི་སློབ་མ་ཕན་ཨེ་ཐོགས་དང་སློབ་གྲྭ་གི་འཕེལ་རྒྱས་ཀྱི་ཕྱོགས་ཕན་ཨེ་ཐོགས་ཐོགས་ལྟ་དགོས་ནོ་དགེ་རྒན་དེ་མོ་དག་དང་། ནང་ན་མཛའ་བོ་ལེན་དགོས་ནི་དེ་མོ་དགེ་རྒན་ཆ་ཡོད་གི་ཅོ། རྒྱལ་ཁབ་ཀྱི་མཛའ་བོ་སྟེར་དགོས་ནི་དེ་རྒྱལ་ཁབ་ཀྱི་སློབ་གྲྭ་རོགས་རམ་ཡིན་ད་རེད། མཛའ་བོ་རྒྱལ་ཁབ་ཀྱི་བྱིན་ནས། སློབ་ཁྲིད་ཡིན་ས་བོ་སློབ་གྲྭ་དེའི་ནང་ཡིན་ནི་དེ་མོ་ཡིན། དེའི་སྟབས་ཀྱིས་ང་ཅག་ཚང་མ་གི་ཤུགས་རྐྱེན་ཐེབས་ནས་ཟེར་དགོས་ན་ཁར་ཚོ་རང་བཞིན་གྱི་ཧྲ་ནས་ཟེར་དགོས་ན། མཛའ་བོ་བླངས་ན་ར་འདྲ། ཞིག་གི་ཡ་མཚན་གི་ད་སློབ་གྲྭ་དེ་ཧྲ་ལ་ཡིན་དགོས་ནི་དེ་མོ་དང་ཞིག་གི་ངོ་མ་གི་སློབ་གསོའི་ལས་དོན་སྒྲུབ་དགོས་ནི་དེ་མོ་དག་དེ་ཡིན། མཛའ་བོ་ལེན་དགོས་ན་ར་འདྲ་དེ་ཁར་ཚོ་མཛའ་བོ་བླངས་ན་ལེན་ཆོག་ཆོག་དེ་མོ་དག་དེ་ཡིན། འོ་ད་དེ་མོ་དང་། ད་ལོ་ད་ང་ཆོ་དེ་མ་ར་པེ་ཅིང་གི་རྒྱ་ཟིག་རེད་ཡ། ཅིའུ་ཧན་ཐེན་ཁྲིན་ཟེར་གོ་ནི་དེ་མོ་གི་དེ་ལས་ཁུངས་ད་ཚོང་ལས་གི་དེ་མོ་གི་ད་དེ་མོ་གི་ལས་ཁུངས་ཆེ་ཟིག་རེད། ད་དེ་མོ་གི་འགོ་ཅོ་སྨན་ཟིག་ད་ཅིག་ཧོང་སོ་ཅིག་གི་སྨན་ཟིག་ནོ་པའི་ཅིང་ཟིག་ད་ལས་དེ་མོ་གི་སྨན་ཟིག་ཁྱབ་བསྒྲགས་ཡེད་གོ་ནོ་དེ་ཚང་མ་གིས་ཤེས་ཀྱི་རེད་མོ། གིས་དང་མ་སྨན་དེ་ང་ཅོ་ད་ད་ཐེངས་བཤད་གོ་ནོ་སུང་ཅུན་ཟེར་གོ་ནོ་ད་རེད་ད་འོག་གི་གཞན་པ་ཟིག་ནི་མི་ཅར་ཅིག་ལས་ནི་རེད། སྨན་དེ་ལས་ནི་རེད། ད་ཡིན། ད་གི་ཁིར་གི་བྱ་བ་གཞན་པ་མང་བོ་ལས་དགོས་ནི་དེ་མོ་ཟིག་རེད། རྒྱལ་སྤྱིའི་རིམ་པའི་ཚོང་བ། རྒྱལ་ཁབ་ཕྱི་ནང་མང་བོ་ཚོང་རྒྱག་གོ་ནི་ཡོན་ཏན་པ་རེད། 中央年审康 རྟགས་གཉིས་པ་ཅན་པོ། 中央二特 ཅན་པོ་དེའི་ལ་ཀི་རེད་དྲ། ཁིར་གི་བསམ་བློ་གི་ཁ་ཕྱོགས་རེད་དྲ་མང་ང་བཤད་ནི་རེད། དེ་མོ་གི་ཡོན་ཏན་པ་ར་ཡིན་ནི་བསམ་བློ་ཡོད་ནི་དེ་མོ་གི་ཚོང་ལས་བ་ཡང་ཆེ་དེ་མོ་ཟིག་དེ་ཡིན་དུས་ད་སོ་ད་ཁིར་གི་ད་ལོ་ང་ཚོ་སློབ་གྲྭ་དེའི་ནང་ལྟ་གི་ཡོང་གི་རེད། ལྟ་གི་ཡོང་དུས་ད་སོ་ད། ཁྱེད་ཚོ་སློབ་གྲྭ་གི་ཁ་ཕྱོགས་འདི་དག་ཞིག་ཡ་མཚན་རེད། དེ་ཆི་ཟིག་རེད་ཟེར་ན། སློབ་གྲྭ་གི་ཁ་ཕྱོགས། སློབ་གྲྭ་འདིའི་ནང་ན་ཞིག་གི་དགེ་རྒན་རིགས་པ་ཚང་མ་ལྷག་བསམ་ཅན་དང་སློབ་མ་ཕར་ཨ་ཐོག་ཐོག་ལྟ་ནི་དེ་མོ་ཏག་ཏག་རེད། སློབ་མ་རིགས་པ་རེད་དྲ་ངོ་མ་གི་ཡོན་ཏན་གི་ཆེད་དུ་ད་སློབ་གྲྭ་ཡིན་ནི་དེ་མོ་ཏག་ཏག་རེད། དེ་ཡིན་ན་འདིའི་ནང་ནས་ཡོན་ཏན་ཁེར་བོ་གཙོ་བོར་མ་བཟུང་བ། གཙོ་བོ་མི་གཤིས།